ལས་རིམ་མུ་མཐུད་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2002ནས་3ནས་2022 23བར་གྱི་དཔལ་འབྱོར་གྱི་གནས་བབ་སྙིང་བསྡུས་ཐོག་ལ་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འཕྲོས་བཀའ་ལན་གསལ་བཤད་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་སྒྱུར་བཀོད་ཁང་པ་འདི་སྐོར་དེ་བཅའ་ཁྲིམས་ནང་ལོགས་ལ་མའོ་ཁ་ར་ཁར་བྲིས་བཞག་ཤག་དེ་ཡིན་པ་སོང་ཙང་ད་ལྟ་མུ་མཐུད་ནས་ལས་བསྡོམས་ནང་ལོགས་ལ་དེ་ག་བཞག་ཡོད་ཟེར་ནས་འདི་ཞུ་ཡས་དང་མཉམ་དུ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་སྒྱུར་བཀོད་ཁང་པ་ཐོ་གཞུང་ཉར་སྟངས་འདི་ཐོག་ལ་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ཤག་ཡུལ་ཁྲིམས་དང་བསྟུན་པ་བྱེད་དགོས་ཀྱི་ཡོད་དུས། ལྷན་ཁང་སོ་སོ་སོ་ལ་ཡ་ཐད་ཀར་རོགས་དངུལ་རག་པའི་གི་ཨ་ནི་ཁང་པ་ག་རེ་ཉོས་པ་ཡིན་ནའི་དེ་གའི་དེ་ལྷན་ཁང་སོ་སོ་སོའི་གི་ཐོ་གཞུང་ནང་ལོགས་ལ་ལྷག་དགོས་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་བྱས་ནས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ད་ཊོས་དང་དེ་གཉིས་ག་རེ་ཟེར་རེད། སར་དེ་གཉིས་ཀྱི་བརྒྱུད་ནས་ཡོང་བཞག་པ་ལས་ཁུངས་ཁག་ལ་ཡ་ཨ་ནི་སྔོན་རྩིས་བཀའ་འཁྲོལ་གནང་བཞག་པ་དེ་ག་དེ་སར་དང་ཊོས་ཀྱི་སྒྱུར་བཀོད་ཁང་པ་གི་ཐོ་གཞུང་ནང་ལོགས་ལ་ཚུད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་གི་ང་ཚོ་དེབ་སྐྱེལ་མེད་པའི་གི་སྒྲིག་འཛུགས་ཁྲིམས་ལུགས་དབང་འཛིན་ཁྱབ་ཁོངས་ལས་ཁུངས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྱབ་ཁོངས་ཚོགས་དྲུང་ལས་ཁུངས། ཨ་ནི་རང་དབང་ཅན་གྱི་སྡེ་ཚན་ཁག་དེ་གའི་དེ་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་ནས་དངུལ་བཀའ་འཁྲོལ་ཟིན་པ་དང་། དེ་མིན་རོགས་ཚོགས་ཁག་དཔལ་འབྱོར་ལས་ཁུངས་ནས་བརྒྱུད་ནས་ཡོང་གི་ཡོད་པ་གི་དེ་གའི་དེ་སྒྱུར་བཀོད་ཁང་པ་དེ་དེ་དེ་བཞིན་བྱས་ནས་ལས་ཁུངས་སོ་སོ་སོའི་ནང་ལ་ཉར་ཐུབ་དགོས་ཡ་དང་། མ་འོངས་པ་རྩད་ཞིབ་བྱེད་དགོས་ཡ་གནད་དོན་བྱུང་པ་ཡིན་ན་ཁོ་ཏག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 ་སྟོན་རྒྱུ་ཡོད་པ་བྱེད། བེད་མེད་ཡིན་པ་ཡིན་ན་བེད་མེད་ཡིན་པའི་གི་ཚོགས་ཆུང་བཙུགས་བྱས་ཨ་ནི་མེད་པ་བཟོ་ཡ། བེད་མེད་མིན་པ་ཡིན་ན་ཅ་དངོས་ག་པར་ཡོད་པ་ཡིན་ནའི་ལས་ཁུངས་ག་པར་ནང་ལ་ཡོད་པ་ཡིན་ནའི་ཏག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 ་སྟོན་ཡ་ཡོད་པ་ཅིག་བཟོ་ཡ་གི་ལས་གཞི་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་འདི་ལ་ཡ་ཚང་མ་ལོག་གིས་དོ་སྣང་གནང་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ག་རེ་ཟེར་ང་ཚོ་ཁ་སང་གྲོས་ཚོགས་ཐེངས་སྔོན་མ་དེ་འགོ་བཙུགས་པའི་སྐབས་ལ་ཞུས་པ་ཡིན། མཇུག་སྐྱོང་སྐབས་དེ་ཞུས་པ་ཡིན། ཡུལ་ཁྲིམས་ལ་བསྟུན་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ད་ད་གིན་ལན་རྒྱག་ཡ་གི་མཚམས་དེ་དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་ཀྱི་གསོག་དངུལ་དང་འབྲེལ་བའི་ཐོག་ནས་རེད། ཨ་ནི་གསོག་དངུལ་གྱི་དངུལ་དེ་གལ་སྲིད་བོད་མིའི་སྒྲིག་འཛུགས་ཀྱིས་བདག་པོ་རྒྱག་གི་ཡོད་པ་ཡིན་ན། ཨ་ནི་དངུལ་དེ་མ་ཤེར་ནང་ལ་བླུག་ཡ་དེ་འདྲས་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་དེ་རེད་ཤག་ད་དོན་དག་རྡོག་རྡོག་བྱས་ནས་ཞུས་པ་ཡིན་ན། གསོག་དངུལ་གྱི་དངུལ་དེ་ག་དེ་བོད་མིའི་སྒྲིག་འཛུགས་ཀྱིས་བདག་ཉར་བྱེད་ཀྱི་མི་འདུག་ཟེར་ནས་དེ་ཞུ་ཡ་ཡིན། དེ་ལས་བྱེད་སོ་སོ་སོའི་གི་ད་འདི་ལ་ཡ་སྒྲུང་མང་པོ་བྱས་པ་རེད། ད་སྒྲུང་མང་པོ་ཞེ་པོ་དེ་ཞུ་མ་དགོས་ཐོག་ནས་གང་ལྟར་2008ཀྱི་ལོ་ལ་བཀའ་ཤག་སྐབས་12རེད་པས། བཀའ་ཤག་སྐབས་12ཀྱི་སྐབས་ལ་ཡ་ཨ་ནི་ལས་བྱེད་ཀྱི་གསོག་དངུལ་ཚང་མ་ཕར་ཕྱིར་སློག་བྱས་བྱས། ཨ་ནི་2003གྱི་སྔོན་ལ་ཡོད་པའི་གི་ལས་བྱེད་དེ་ག་དེ་གསོག་དངུལ་མུ་མཐུད་ནས་སྔོན་མ་ནང་བཞིན་བསྡུ་ཡ་ཡོད་པ་དང་། དེའི་རྗེས་ཀྱི་ལས་བྱེད་དེ་ག་དེ་གསོག་དངུལ་སོ་སོའི་གི་བསྡུ་མི་དགོས་ཐོག་ནས་སོ་སོ་སོའི་གི་དངུལ་ཁང་ནང་ལ་བཅོལ་འཇོག་བྱས་པ། ད་དཔལ་ལྡན་ཚོགས་གཙོ་མཆོག་SSS Staff Saving Scheme ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་ཨ་ནི་PFགི་ངོ་བོ་ཐོག་ནས་Provident Fundགི་ངོ་བོ་ཐོག་ནས་ཕར་བཅུག་འགྲོ་གི་ཡོད་རེད་ཟེར་ནས་ཞུ་ཡ་དང་། ཨ་ནི་ཁག་ཅིག་སོ་སོའི་གི་ཆ་དེ་དུས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆ་དེ་དུས་བྱས་དངུལ་ཁང་ནང་ལོགས་ལ་ཕར་བླུགས་བཞག་གི་ཡོད་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱིས་བདག་པོ་རྒྱག་གི་ཡོད་མ་རེད། ད་དེ་གསལ་པོ་མཁྱེན་ཡ་གི་ཆེད་དུ་འགྲེལ་བཤད་ཞུས་པ་འདུག་ཕྱིན་ཡིན། ཨ་ནི་ལས་བྱེད་ལ་ཡ་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད། བགྲེས་ཕོགས་ལ་ག་ཚོད་འགྲོ་གི་ཡོད་རེད། དེ་ངས་ཁ་སང་གྲོས་ཚོགས་ནང་སྙན་སེང་ཞུས་ཟིན་པ་ཡིན། བགྲེས་ཕོགས་དེ་ད་དངུལ་འབོར་ཏག་ཏག་དྲན་གྱི་མི་འདུག་གང་ལྟར་འབུམ་ 500 600ཅིག་ཡས་མས་ཅིག་འགྲོ་གི་ཡོད་རེད། ལོ་རྟག་པ་རེད་ཤག་དེ་ནས་རང་བཙན་ཡོད་མཁན་རྒྱལ་ཁབ་ཡིན་ན་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ག་འདྲ་བྱེད་ཀྱི་ཡོད་རེད་ཟེར་གསུངས་པ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་དངུལ་གང་ཡོད་པ་ཐམས་ཅད་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ཀྱི་མིང་ནང་ལ་ཡོད་རེད། དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ཀྱི་མིང་ནང་ལ་ཡོད་དུས་ཙམ་པ་རྒྱལ་ཁབ་གཞན་པ་རང་བཙན་ཡིན་པ་ནང་བཞིན་བྱས་ནས་ཨ་ནི་དངུལ་འདི་ག་དེ་མ་ཤེར་ནང་བླུག་ཡ་དང་ཚོང་ནང་བླུག་ཡ་དང་དེ་ཚོ་བྱེད་ཀྱི་ཡོད་མ་རེད། ག་ཚོད་ད་ཁོ་ཁེ་བཟང་ཆེན་པོ་རག་པ་ཡིན་ན་ཁེ་བཟང་ལ་དཔག་པའི་གི་ཉེན་ཁ་དེ་ཡོད་པའི་སོང་ཙང་དེའི་གི་ག་རེ་ཟེར་དགོས་རེད་ད། ཉེན་ཁ་དེ་ལེན་གྱི་ཡོད་མ་རེད། རི་སི་ཀི་དེ་ལེན་གྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དངུལ་གང་ཡོད་པ་དེ་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ཀྱི་སྒྲིག་གཞི་གཞིར་བཟུང་བྱས་བྱས་བཏང་དགོས་ཡ། ད་ལྟའི་གི་དེབ་སྐྱེལ་བྱས་པའི་གི་སྒྲིག་གཞི་ནང་ལོགས་ལ་ཡ་ཨ་ནི་མ་ཤེར་ནང་བླུགས་ཆོག་ཡ་གི་དེ་ཚོ་ཡོད་མ་རེད། དེ་ཡིན་པ་སོང་ཙང་ད་ལྟ་དངུལ་གང་ཡོད་པ་དེ་ག་ཚང་མ་ལོ་ཨ་ནི་དུས་བཀག་སྐྱེད་བཅོལ་དང་དེ་འདྲའི་ངོ་བོ་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་ལམ་སྟོན་ཡོད་པ་གཞིར་བཟུང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་ཨ་ནི་དཔལ་འབྱོར་བཀའ་བློན་ལ་ད་ལྟ་ལོ་10འི་གི་དཔལ་འབྱོར་གྱི་གནས་བབ་ཀྱི་སྙན་ཐོ་འདི་ཨ་ནི་ཁ་གསལ་པོ་དང་ཕན་ཐོགས་པོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་དང་། འདི་དང་ཆབས་ཅིག་ད་ལྟ་PDF་ནང་ལ་གནང་ཡ་གི་ཞལ་བཞེས་ཀྱི་ཐོབ་སོང་། དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཙོ་བོ་ཞུ་ཡ་འདི་ང་འདི་ཡིན། ད་ལྟ་དཔལ་འབྱོར་གྱི་གནས་བབ་འདི་སྒང་ནས་མར་ལྔ་པ་འདི་ཐོག་ལ་ད་ལྟ་དང་བླངས་དཔྱ་དངུལ་གྱི་ཆ་སྙོམས་ད་ལྟ་གཞན་བསྡུ་དངུལ་འདི་ནས་9.11་བྱས། ཨ་ནི་བརྒྱ་ཆ་ཆེ་འདི་90.89་འདི་ཨ་ནི་ད་ཕྱི་རྒྱལ་ཕྱི་ནང་ཕྱི་རྒྱལ་གྱི་ད་གཞུང་དང་སྒེར་ནས་ད་གནང་གི་ཡོད་པ་འདི་ཁ་གསལ་པོ་འདུག་ཨ་ལ། འདི་ཡིན་དུས་ད་ལྟ་ཟུར་ཙར་གཉིས་པ་ནང་ལ། 2002་ནས་2022་ཀྱི་མར་དེ་ནས་མར་ཁྱོན་ཡོངས་ཀྱི་འགྲོ་གྲོན་ལ་ཕན་པའི་བརྒྱ་ཆ་འབྱོར་བ་ལ། བོད་མི་བོད་ག་ས་དཔྱ་དངུལ་དང་གཞན་བསྡུ་དངུལ་གྱི་ཐོག་ནས་ཨ་ནི་འགྲོ་གྲོན་ལ་ཕན་པའི་བརྒྱ་ཆ་འདི་ཆ་སྙོམས་འདི་བརྒྱ་ཆ་9.11་ཆགས་ཀྱི་འདུག་སྟེ། ཡང་སྐབས་རེ་སྐབས་རེ་ལ་དཔེར་ན་ཆ་བཞག་ན་དེ་2020་ནས་21་ལ་བརྒྱ་ཆ་14.76་འདུག་ཨ། ད་ག་ནང་བཞིན་2010་ལ་ཡང་11.66་དང་དེ་འདྲ་བྱེད་དུས། འདི་དེ་ཞུ་ཡ་གཅིག་ལ་ང་ཚོ་གཞུང་དང་སྒེར་དང་ད་བོད་མི་ཡོངས་ཀྱི་དངོས་གནས་ཁོ་རང་ད་ལྟའི་ཆ་ལ་གནས་སྟངས་ཡིན་ནའི་ག་ལ་གང་འཚམ་ཅིག་ཡར་འགྲོ་ཡོད་དུས། བརྒྱ་ཆ་15་ཉུང་མཐའ་ད་ང་ཚོའི་གི་ཆ་སྙོམས་འདི་བརྒྱ་ཆ་15་ལ་སླེབས་ཐུབ་ཡ་གི་འབད་བརྩོན་འདི་ཚང་མས་བྱེད་དགོས་འདུག་ལབ་ཡ་དང་ཆབས་ཅིག་ལ། ཨ་ནི་བརྒྱ་ཆ་90.94་འདི་ད་ཕྱིའི་གི་རོགས་དངུལ་ནས་ཡོང་གི་ཡོད་དུས། འདི་ནས་ད་ལྟ་ཕྱི་རྒྱལ་གྱི་རྒྱལ་ཁབ་ནས་གནང་ཡ་འདི་རོགས་ཚོགས་བརྒྱུད་ནས་གནང་གི་ཡོད་རེད་པ་ལ། རོགས་ཚོགས་ཀྱིས་ད་ཡང་བརྒྱ་ཆ་གཅིག་མར་བཅག་གནང་གི་ཡོད་རེད་པ། འདི་ཡའི་ཆ་སྙོམས་ཅིག་གནང་ཐུབ་ཡ་གི་ང་རང་ཚོ་གི་རེ་སྐུལ་ཞུ་ཡ་ད་ག་བ་ལ་ཞུ་གནང་དགོས་འདུག་ནས་གཞུང་ལ་ཞུ་དགོས་འདུག་ནས་རེད། རོགས་ཚོགས་མཉམ་དུ་བཀའ་བསྡུར་ཞུ་དགོས་འདུག་ནས་རེད། ཁོ་རང་ཚོ་གི་བརྒྱ་ཆ་ལེན་ཡ་འདི་གཅིག་སྙོམས་ཅིག་གནང་ཐུབ་ན་ཡག་པོ་འདུག་འདི་སྔོན་ལ་སྲིད་སྐྱོང་གིས་གྲོས་ཚོགས་ངོ་སྔོན་མ་དེ་ལས་གཅིག་གསུངས་ཟུར་བ། རོགས་ཚོགས་ཁ་ཤས་ཀྱིས་བརྒྱ་ཆ་14། ཁ་ཤས་ཀྱིས་བརྒྱ་ཆ་20་ལྷག་བརྒལ་རྒྱུ་དེ་འདྲ། དེ་འདྲ་ཡིན་དུས་འདི་བརྒྱ་ཆ་འདི་གས་གཅིག་སྙོམས་ཅིག་གནང་ཐུབ་ན་ཡག་པོ་འདུག་ཨ་ནི་མཐའ་མ་དེ་ལ་ད་ལྟ་ནང་སྲིད་ཀྱི་ཟུར་བཀོལ་གྱི་སྤྱིར་བཏང་མ་དངུལ་འདི་ཨ་ནི་2016་ནས་ཡར་འཕར་བྱས་དངོས་གནས་ཁོ་རང་རྒྱ་གར་གནས་ཡུལ་གཞུང་གི་ད་བཀའ་དྲིན་གྱིས་ཡག་པོ་ཅིག་ཡར་འཕར་བ་དེ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། འདུག་བ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དང་བླངས་དཔྱ་དངུལ་དང་ངེས་ཅན་བསྡུ་དངུལ་དེ་གའི་ཁྱོན་བསྡོམས་པའི་གི་སྤྱི་སྙོམས་ཀྱི་བརྒྱ་ཆ་དེ་ལོ་རེ་ལོ་རང་ག་རང་ག་ལ་མི་འདྲ་མི་འདྲ་ཆགས་ཀྱི་རེད། ལྷག་པར་དུ་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་2020-21་ལ་བརྒྱ་ཆ་14་དང་གྲངས་ཆུང་7་ཆགས་འདུག་གསུང་ཡ་དེ། ཚང་མ་ལ་མ་མཁྱེན་པ་ཡོད་མ་རེད། ད་འོས་བསྡུ་གི་སྐབས་དེ་ལ་ཨ་ནི་མང་བསྡུ་བའི་རྐྱེན་བྱས་ནས་བརྒྱ་ཆ་ཡར་འཕར་འགྲོ་གི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ཆ་སྙོམས་ཀྱི་བརྒྱ་ཆ་15་ཆགས་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་པ་རེད། ད་དེ་ད་ལྟ་དེ་རྩིས་སྐོར་སྟངས་དེ་ཕལ་ཆེར་ངས་ཁ་སང་སྔོན་མ་དེ་སྔོན་ལ་གྲོས་ཚོགས་ནང་ཐེངས་གཅིག་ཞུས་པ་ཡིན། ད་ལྟ་བར་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ནས་ཡོང་བཞག་པའི་གི་དངུལ་དེའི་ནང་ལོགས་ནས་ཨ་ནི་བོད་མི་གིས་བོད་པ་ལ་ག་ཚོད་རོགས་པ་བྱེད་ཐུབ་ཀྱི་ཡོད་མེད་དེ་གསལ་སྟོན་བྱས་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་བརྒྱུད་རིམ་མ་ཕྱིན་བྱས་བོད་པས་བོད་པ་ལ་རོགས་པ་བྱས་བཞག་པ། གཞིས་ཆགས་ཀྱི་གཞིས་ཟུར་གྱི་གཞིས་ཆགས་ལ་རོགས་པ་བྱས་བཞག་པ། ཨ་ནི་གྲོང་ཟུར་གྱི་གྲོང་སྡེ་ལ་རོགས་པ་བྱས་བཞག་པ། འདི་གས་འདི་ད་ངས་རོབ་ཙམ་ཅིག་ཞུས་པ་ཡིན་ན་འདས་པའི་ལོ་གསུམ་ནང་ལོགས་ལ་ཨ་མི་རི་ཀའི་ཌོ་ལར་ས་ཡ་3་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་ཆ་སྙོམས་འདྲ་བོ་བྱས་པ་ཡིན་ན་ཨ་མི་རི་ཀའི་ཌོ་ལར་ས་ཡ་1་ཅིག་བོད་པ་ནང་ཁུལ་ལ་ཕར་ཚུར་རོགས་པ་བྱེད་ཡ་དེ་ཡོང་གི་འདུག་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་བརྒྱ་ཆ་9འི་སྒང་ལ་ཡར་བསྡོམས་པ་ཡིན་ན་ཡང་བརྒྱ་ཆ་12 13 14་ཅིག་ཏན་ཏན་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ད་ལྟ་བར་དུ་དེའི་གྲངས་ཀ་དེ་གསལ་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ལོ་གཞི་ནས་ང་ཚོ་ཅིག་བསྡུས་པ་རེད། དེ་ཡང་ཧ་གོ་དགོས་ཡ་དེ་གལ་ཆེན་པོ་འདུག་ཁོ་ བོད་མིའི་སྒྲིག་འཛུགས་ཀྱིས་དངོས་སུ་འགྲོ་སོང་བཏང་གི་ཡོད་མེད་ལ་མ་ལྟོས་པའི་གི་བོད་པ་བོད་པ་ནང་ཁུལ་ལ་རོགས་པ་ག་ཚོད་བྱེད་ཀྱི་ཡོད་མེད་དེ་དེ་འདྲ་ཞིག་རེད། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་ད་ག་རང་གིས་རོགས་དངུལ་ལེན་མཁན་གྱི་རོགས་ཚོགས་སོ་སོའི་གི་འཛིན་སྐྱོང་གི་བརྒྱ་ཆ་ཅིག་བླང་གི་ཡོད་རེད། འདི་ཆ་སྙོམས་བྱུང་ན་ཟེར་ནས་གསུང་གི་འདུག་དེ་དཔལ་ལྡན་ཚོགས་གཙོ་མཆོག་ཞུ་ཡ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ལག་པ་ལ་མི་འདུག་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ག་རེ་བྱས་ནས་ཟེར་ནས་ཞུས་པ་ཡིན་ན། ད་རོགས་དངུལ་མ་འདྲ་མ་འདྲ་ཡོད་རེད། རོགས་ཚོགས་མ་འདྲ་གཞུང་མ་འདྲ་མ་འདྲ་ཡོད་རེད། གཞུང་སོ་སོ་སོའི་འགྲོ་སྟངས་ཁ་ཁ་རེད། ཨ་མི་རི་ཀ་གི་རོགས་དངུལ་འདི་དཔེ་མཚོན་བྱས་ནས་བཞག་པ་ཡིན་ན། བོད་ཀྱི་ཐེབས་རྩ་གི་ད་ད་ལྟ་མང་ཤོས་ལ་བརྒྱ་ཆ་90་བར་དུ་སླེབས་ཀྱི་ཡོད་རེད། ད་འཛིན་སྐྱོང་གི་འགྲོ་གྲོན་དང་ཨ་ནི་ཁྱད་ལས་པ་གླ་དགོས་ཡ་གི་སློབ་སྟོན་པའི་གི་འགྲོ་གྲོན་དང་དེ་ཚོ་ཚང་མ་བརྩིས་པ་ཡིན་ན་བརྒྱ་ཆ་9འི་ནང་ལོགས་ལ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ལྷག་མ་འདི་བོད་མིའི་སྒྲིག་འཛུགས་ཀྱིས་བེད་སྤྱོད་བཏང་ཆོག་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཨ་རི་གི་གཞུང་གི་USAID་ནས་ཡོང་གི་ཡོད་པའི་གི་ད་ལྟ་དེ་དཔལ་ལྡན་ཚོགས་གཙོ་མཆོག་National Democratic Institute་གི་ལས་ཀ་བྱས་བསྡད་ཡ་དེ་འདྲ་བོ་ཕྱིན་པ་ཡིན་ན། དེའི་བརྒྱ་ཆ་སྐོར་སྟངས་ཁོ་རང་རྦད་ཁ་ཁ་རེད། ཨ་ས་རོགས་དངུལ་ལོ་ལྔ་ལ་ས་ཡ་15་རེད། ལོ་རེ་རེ་ས་ཡ་གསུམ་གསུམ་གསུམ་བྱས་ནས་15་རེད་དེ། དེ་ལས་གཞི་གང་ཡིན་པ་དེའི་གི་གསལ་བསྒྲགས་དེ་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་USAID་ཁོ་རང་ཚོ་གི་ཆ་རྐྱེན་དང་ཚང་མ་བཏོན་བྱས་ཁོ་རང་ཚོ་གི་བཏང་གི་ཡོད་རེད་མ་གཏོགས་དེ་བོད་མིའི་སྒྲིག་འཛུགས་ལ་རང་དབང་ཡོད་མ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་སྐབས་དེ་དུས་འཆར་གཞི་ག་རེ་ཕུལ་ཡོད་པ་འདི་ལ་གཞི་བཞག་ནས་འདི་སྒྲུབ་ཡག་གི་ཆེད་དུ་ཨ་ནི། ད་ལྟ་འདྲ་བོ་NDI་གི་དངུལ་འདི་ཆ་བཞག་གི་ཡིན་ན་བརྒྱ་ཆ་50་ཅིག་NDI་རང་གི་འཛིན་སྐྱོང་གི་བརྒྱ་ཆ་རེད། ད་ག་ནང་བཞིན་བྱས་ནས་སློབ་སྟོན་བྱེད་ཡ་རེད། ཁོ་རང་ཚོའི་གི་མི་ཕར་ཚུར་འགྲོ་ཡ་རེད། དེ་འདྲའི་རྐྱང་རྐྱང་ཞིག་སྒང་ལ་འགྲོ་གི་ཡོད་རེད། བརྒྱ་ཆ་25་ཡས་མས་ཅིག་ཨ་ནི་རྒྱ་གར་གི་ཀམ་པ་ནི་ཅིག་ཁོ་ཚོས་གླས་བཞག་ཡོད་རེད། དེ་ལ་ཡང་ཞིབ་འཇུག་བྱེད་ཡ་དང་དེ་ཚོའི་གི་ཐོག་ནས་འགྲོ་སོང་འགྲོ་གི་ཡོད་རེད། བརྒྱ་ཆ་25་ཅིག་དམིགས་ཡུལ་དེ་ག་རང་ལ་ཕན་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ག་རེ་ཡོད་པ་ཡིན་ན་དེ་བྱེད་ཡ་དེ་རེད། དེ་དཔེ་ཆ་བཞག་ན་དེ་འདྲ་བོ་བྱས་ན་གནས་སྟངས་དེ་འདྲ་ཅིག་རེད། ཁེ་ན་ཌ་གི་གཞུང་གི་ངོས་ནས་ད་ལྟ་ང་ཚོ་ཤེས་ཡོན་ལ་ཡ་རོགས་རམ་རག་བསྡད་ཡ་དེ་རོགས་ཚོགས་གཅིག་གི་བརྒྱུད་ནས་ཡོང་གི་ཡོད་རེད། དེ་ཡང་གསལ་བསྒྲགས་དེ་ཁེ་ན་ཌ་གི་གཞུང་གི་GAC་གི་ད་Global Affairs Canada་གི་འོག་ལ་International Development་རྒྱལ་སྤྱིའི་གི་འཛུགས་སྐྲུན་ཟེར་ནའི་རེད། ཡར་རྒྱས་ཟེར་ནའི་རེད། དེའི་ཚན་པས་ཀྱི་གསལ་བསྒྲགས་བཏང་བྱས་ཨ་ནི་འདི་བྱེད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། དཔེར་ན་ད་ལྟ་འདི་ང་ཚོ་འདོད་པ་མ་ཁེངས་ཡ་དེ་ཤེས་རིག་ལས་ཁུངས་རྩ་བ་ཉིད་ནས་འདོད་པ་ཁེངས་ཀྱི་ཡོད་མ་རེད། ང་ཚོ་དཔལ་འབྱོར་ལས་ཁུངས་འདོད་པ་ཁེངས་ཀྱི་ཡོད་མ་རེད། ག་རེ་ཟེར་ན་འཛིན་སྐྱོང་གི་བརྒྱ་ཆ་དེ་བརྒྱ་ཆ་26་དང་ཕྱེད་ཀ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཐབས་ཤེས་གསར་པ་ཅིག་འཐེན་ནས་འཛིན་སྐྱོང་བརྒྱ་ཆ་ཉུང་བ་སྤྲད་དགོས་ས། དེ་འདྲའི་གི་ཚོགས་པ་མཉམ་དུ་ལས་ཀ་བྱེད་ཐུབ་ཡ་འདུག་པའི་ཐབས་ཤེས་དེ་ཚོ་ང་ཚོ་འཐེན་བསྡད་ཀྱི་ཡོད། ཡིན་ནའི་ཁག་ཅིག་ང་ཚོའི་ལག་པ་ལ་ཡོད་མ་རེད་ཟེར་ནས་དེ། དངུལ་གནང་མཁན་གྱི་རོགས་དངུལ་གནང་མཁན་གྱི་སྒྲིག་འཛུགས་སོ་སོ་སོས་ཀྱི་གསལ་བསྒྲགས་བཏང་བྱས་ཨ་ནི་ཆ་རྐྱེན་བཞག་ནས་ཨ་ནི་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ནང་སྲིད་ཀྱི་ད་ལྟ་ཟུར་བཀོལ་སྤྱི་བཏང་མ་དངུལ་དེ་གནས་ཡུལ་གཞུང་གིས་དངུལ་སྤྲད་པ་དེ་བསགས་བཞག་པ་ཆ་རྐྱེན་གཅིག་ད་ཆགས་ཀྱི་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་ཁྲིམས་དེ་གཅིག་པ་འཁྱེར་དགོས་ཀྱི་ཡོད་རེད། དངུལ་ག་ཚོད་ཡོང་གི་ཡོད་པ་ཡིན་ན་བརྒྱ་ཆ་85་བེད་སྤྱོད་བཏང་ཚར་བ་དང་། ཨ་ནི་བརྒྱ་ཆ་ད་15་ཅིག་འཛིན་སྐྱོང་དང་གཞན་གྱི་ད་གསོ་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ད་བརྒྱ་ཆ་15་ལྷག་བསགས་ཆོག་གི་ཡོད་མ་རེད། དངུལ་ག་རེ་ཡོང་གི་ཡོད་པ་ཡིན་ན་དེ་ཁོ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙམ་པ་དེའི་གི་སྒྲིག་གཞི་དང་ཁྲིམས་དང་དེ་ཚོ་མཐུན་པ་བྱས་བྱས་ད་ལྟ་ག་ཚོད་བསགས་ཀྱི་ཡོད་ནའི་ཡང་དེ་ཏག་ཏག་ཁོ་ཡུལ་ཁྲིམས་དང་མཐུན་པའི་གི་བེད་སྤྱོད་བཏང་དགོས་ཡ་དེ་ཁོ་ལོ་ལྔ་ནང་བཏང་མ་ཚུགས་པ་ཡིན་ན་ཡང་ཁོ་རང་ཚོ་དངུལ་གནང་སྐྱོང་ཡིན་པ་ཡིན་ནའི་དེའི་སྒང་ལ་སྡེ་ཚན་གཞན་པ་ཅིག་ནས་ཁྲལ་རྒྱག་ཡོང་གི་རེད། དེ་ཡིན་དུས་ད་ལྟ་འགྲོ་སྟངས་འདྲ་བོ་ཞིག་དེ་འདྲ་རེད་ཞེས་ཞུ་ཡ་ཡིན། དེ་ནས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་ཀྱི་སྙན་ཐོའི་ཐོག་ལ་བགྲོ་གླེང་དང་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་ཡིན། ད་ནངས་ཞོགས་པ་ཡིག་ཆ་བཀྲམ་ཕྱོགས་དེ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་30་པའི་ཀ་པ་དེ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་གྲོས་ཆོད་གྲོས་འཆར་སྔོན་གླེང་། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་30་ཀ་པ། སྔོན་གླེང་འདི་སྙན་སྒྲོན་ཞུ་ཆོག་པ་ཞིག། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་། བསྡུ་དངུལ་གཞན་དག་གི་འབུལ་འབབ་ཀྱི་ཁྲིམས་ཡིག་དོན་ཚན་18་པའི་ནང་གསེས་ལྔ་པ། ཡུལ་དུས་གནས་སྐབས་དམིགས་བསལ་བའི་འོག་སྤྱི་འཐུས་ལྷན་ཚོགས་སམ་རྒྱུན་ལས་ཀྱིས་དགོས་གལ་གཟིགས་ན་དཔྱ་དངུལ་དང་ངེས་ཅན་འབུལ་འབབ་གསར་དུ་འབུལ་འདོད་ཡོད་རིགས་ལ། དུས་བཀག་རྒྱས་རྗེས་ཀྱི་སྔ་མའི་འབུལ་ཆད་ཆག་ཡང་གནང་འཐུས་ཞེས་གསལ་བ་བཞིན། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་སྟེང་ རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མིའི་ལས་འགན་ལེན་ཐུབ་པའི་གོ་སྐབས་སྤྲོད་ཆེད་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་དང་འཕྲོས་བརྒྱ་ཆ་10དོ་བདག་ནས་འདེགས་འབུལ་ལམ་ཆ་བགོས་ཀྱིས་འབུལ་ཆོག་པའི་གྲོས་ཆོད་ཡིག་ཆ་ཨང་30པ་སྤྱི་མོས་ཀྱིས་གཏན་འབེབས་གནང་བ་ལྟར། འདི་ཟླའི་སྤྱི་ཟླ་3པའི་ཚེས་26བར་ཆག་ཡང་གི་གོ་སྐབས་བླངས་ཏེ་ལག་དེབ་གསར་བཟོ་བྱེད་མཁན་དང་འབུལ་ཆད་གསབ་འབུལ་བྱེད་མཁན་བསྡོམས་6666ཙམ་བྱུང་ཡོད་ཀྱང་། ད་དུང་ཡང་གོ་སྐབས་ལེན་མ་ཐུབ་པ་གང་འཚམ་ཡོད་སྐོར་གྲོས་ཚོགས་སུ་གླེང་སློང་བྱུང་བར་བརྟེན། འབུལ་འབབ་ཆག་ཡང་གི་གོ་སྐབས་ཕར་འགྱངས་ཀྱི་གྲོས་ཆོད་གྲོས་འཆར་ཞིག་འབུལ་དགོས་གལ་མཐོང་། གྲོས་ཆོད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་གི་དུས་ཚེས་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་ཚེས་སྲུང་བྱས་པ་དེ། དེ་ཉིད་ཕྱི་ལོ་2024ཟླ་བ་9པའི་ཚེས་30བར་ཕར་འགྱངས་གཏོང་ཆོག་པའི་མང་མོས་སམ་སྤྱི་མོས་གྲོས་ཆོད་གྲོས་འཆར་དུ་ཕྱི་ལོ་2024ཟླ་བ་3པའི་ཚེས་26ལ། རྩ་བརྒྱད་ལ་ཟེར་ན་འགྲིག་འདུག་རྒྱབ་སྐྱོར་གནང་མཁན་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་30ཀ་ལ་རྒྱབ་སྐྱོར་ཞུ་གི་ཡོད། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདིའི་ཐོག་ལ་བགྲོ་གླེང་གོ་སྐབས་ཕུལ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ། ད་སྤྱིར་བཏང་ང་ཚོ་ད་ཆག་ཡང་གནང་གི་ཡོད་རེད། ན་ནིང་ང་ཚོ་གི་གྲོས་ཆོད་བཞག་པའི་གནས་སྐབས་སུ་དང་པོ་བཀའ་ཤག་གི་དགོངས་བཞེད་དང་དེ་ད་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་དགོངས་བཞེད་གནང་ནས་དེ་བཞག་དགོས་རེད་གསུངས་པ་རེད། ཨ་ནི་སྐབས་དེ་དུས་ཡང་ཞུས་ཡོད། སྤྱིར་བཏང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བར་སྐབས་གནས་སྤོ་དང་འདྲ་མི་འདྲ་གི་ཡིག་ཆ་འདྲ་མིན་དང་དེ་ནང་གི་དཀའ་ངལ་རིམ་པ་མང་པོ་ཅིག་འཕྲད་ཡོད་རེད། ཡིན་ན་ཆག་ཡང་རིམ་པ་གཞན་པ་ཡང་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ཡང་ཧ་གོ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱི་འཐུས་རྒྱུན་ལས་ཀྱི་བརྒྱུད་ནས་བྱས་ནས་ཆག་ཡང་རིམ་པ་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཆག་ཡང་རྩ་བ་ཉིད་ནས་མ་གནང་བ་དེ་འདྲ་མ་རེད། ཨ་ནི་དེ་ནང་བཞིན་རྒྱ་བལ་འབྲུག་གསུམ་དང་ཐོག་ལ་བཞག་རེད་དེ། དེ་རིང་དེའི་ནང་ལ་ལྟ་ཡོང་དུས་ན་ནིང་ང་ཚོ་གི་འདི་ནས་དགོས་འདོད་བཏོན་ནས་ཡིན་གཅིག་མིན་གཉིས་རྒྱ་བལ་འབྲུག་གསུམ་བླུག་དགོས་ཀྱི་ཡོད་སོང་སྤྱི་འཐུས་མང་པོ་ཨུ་ཚུགས་བརྒྱབ་རེད་དེ། ད་ལྟ་གྲུབ་འབྲས་དེ་ལ་མར་བཏོན་ཡོང་དུས་དེ་ཙམ་ཡོད་པའི་བཟོ་འདྲ་ཅིག་མཐོང་མ་སོང་རེད་བ། ཨོ་དེ་ཡིན་དུས་དེ་ལ་ཨ་ནི་དེ་ཅིག་ད་དེ་རིང་བླུགས་ཡོད་རེད། ཡིན་ན་དོ་སྣང་བྱེད་དགོས་ཡ་དང་ཚང་མ་གི་འགན་འཁུར་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་གཅིག་ཞུ་ཡ་ཡིན། ད་གཅིག་དེ་འདི་ནང་ལ་ཚིག་སྐྱོན་འདྲ་བོ་ཅིག་འདུག་ཡ་གི་ཐོག་ལ། འདི་དུས་ཕྱི་གསུམ་ཚེས་26པ་ལ་ཡ་ཅིག་འདུག་དེ་ག་འདྲ་འདྲ་ཅིག་ཡི་གེ་ག་འདྲ་ཅིག་བཟོ་དགོས་ན། དེ་འདྲ་འདི་དུས་ལ་ཡ་དེ་ད་ལྟ་སྤྱི་ཟླ་3པ་ཡིན་ས་རེད། སྤྱི་ཟླ་3པ་གི་ཚེས་26པ་དེ་ཡིན་ས་རེད། ཨ་ནི་2024ཕྱི་ཟླ་3པའི་ཚེས་26པ་ལ་བཟོས་བཞག་ན་འགྲིག་གི་མ་རེད་པས། འདི་དུས་ཕྱི་གསུམ་ཚེས་26པ་ལ་ཡ་ཅིག་འདུག་དེ་ཚིག་སྐྱོན་འདྲ་བོ་ཅིག་འདུག་དེ་ཞུ་ཡ་ཡིན། ད་ད་ལྟ་ཞུ་དགོས་ཡ་གི་གནད་དོན་གཅིག་དེ། ད་དཔལ་འབྱོར་ལས་ཁུངས་ཀྱི་དེ་ལས་བྱེད་དང་དེ་ཚོ་ཡོད་ཀྱི་རེད། དཔལ་འབྱོར་བཀའ་བློན་མཆོག་བཞུགས་མི་འདུག་དོན་དག་ངས་ཞུ་དགོས་ཡ་དེ། ཉེ་ཆར་འདི་དང་འབྲེལ་བའི་ཐོག་ནས་ད་མི་གཅིག་གིས་ཧྥ་རན་སི་ནས་རེད་ཤག་ཧྥ་རན་སི་འབྲེལ་མཐུད་ལས་ཁུངས་ལ་ཁོ་རང་ཕྱིན་ནས་ལས་ཀ་བྱེད་རྒྱུ་དང་ཨ་ནི་མི་གཞན་པ་ཅིག་ཕྱིན། མི་གཞན་པ་ད་མི་བཞི་ལྔ་ཙམ་ལ་འགྲོ་ལུགས་འདུག་སྟངས་དང་དེའི་ཐོག་ལ་ཞིབ་འཇུག་འདྲ་བོ་བྱས་ནས་བཤད་བསྡད་ཡ་ཅིག་རེད། མི་དེ་མིང་ད་དེ་འབོད་དགོས་ཀྱི་མ་རེད་བ། ཡིན་ན་དེ་དཔང་རྟགས་དང་བཅས་པ་ཚང་མ་ཡོད་རེད། དེ་ཡིན་དུས་དོན་དག་ཁོ་རང་གི་སྐད་ཆ་བཤད་སྟངས་དེ་ག་འདྲ་རེད་ཟེར་ན། ཆག་ཡང་དེའི་ནང་ལ་2023ལ་ཆག་ཡང་བྱེད་ཀྱི་མི་འདུག་དེ་དངུལ་དེ་ཚང་མ་འདུག་ལབ་རེད། དེ་ལབ་དུས་ངས་གྲོས་ཆོད་སྔོན་མ་གི་ནང་ལ་རྩིས་ལོ་2022 23བར་གྱི་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་དང་འཕྲོས་བརྒྱ་ཆ་10དོ་བདག་ནས་འདེགས་འབུལ་ལམ་ཟེར་གྲོས་ཆོད་ནང་བཞག་ཡོད་རེད། དེ་ཡིན་དུས་2023ལ་ཆག་ཡང་ཡོད་ཀྱི་མ་རེད་ཟེར་ལབ་དུས་ཡང་མི་གཞན་པ་ཅིག་འགྲོ་དུས་ཡང་2023ལ་ཆག་ཡང་ཡོད་རེད་ལབ་ནས་གོ་སྐབས་སྤྲད་བཞག་ཟེར་ཏེ་གསལ་པོ་གསལ་རྐྱང་བཤད་ཡ་ཡོད་ཟེར་ནས་གནས་སྟངས་དེ་འདྲ་ཡོང་གི་འདུག་ཡང་དེ་མ་ཡིན་མཁན་གྱི་ཅིག་ལས་ཀ་ཡོད་མེད་དང་དེ་འདྲ་གི་ཐོག་ནས་ཅིག་ཁུངས་འདྲ་བོ་ཅིག་གསལ་པོ་ཅིག་མེད་པ་བྱས། ཨ་ནི་ལས་ཀ་བྱེད་མཁན་གྱི་གནས་སྟངས་ཀྱི་ཐོག་ནས་ཡང་ཅིག་ ལས་ཀ་ཡོད་པ་ལ་ངོས་འཛིན་བྱེད་པ་དང་མེད་པ་ལ་ངོས་འཛིན་བྱེད་པའི་གནས་སྟངས་དེ་འདྲ་ཡོང་། ད་དེ་ཚོ་མ་སོང་བ་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་གྲོས་ཆོད་འདིའི་ནང་ལ་ན་ནིང་གི་གྲོས་ཆོད་དེ་ཕར་འགྱངས་བྱས་པ་ཡིན་གསུངས་ཡོད་དུས། ཨ་ནི་དེ་ངེས་པར་དུ་རྩ་འཛིན་བྱེད་ས་དེ་2022 23གྱི་ལོ་མཚམས་དེ་ཟིན་ནས་དོན་དག་2023དང་24དང་དེ་ཚོ་ལ་ཆག་ཡང་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཁོ་འགྲོ་སྟངས་ཀྱི་ཐོག་ནས་སྔོན་མ་གི་གྲོས་ཆོད་དེ་ཕྱིར་འཐེན་བྱེད་ཀྱི་ཡོད་དུས། དེ་ལ་ངེས་པར་དུ་ཐུགས་སྣང་དང་དེ་ནང་གི་གསལ་བསྒྲགས་ཚད་ལྡན་བྱེད་དགོས་ཡ་དང་། ཨ་ནི་སྐུ་ཚབ་དོན་གཅོད་ཁག་ག་བ་ནས་ཡིན་པ་ཡིན་ན་ཚང་མ་གི་ལག་ལེན་གཅིག་གྱུར་དུ་བསྟར་དགོས་ཡ་དེ་གལ་ཆེན་པོ་རེད་འདུག་མ་གཏོགས་ཀྱི་ཡང་མི་གཞན་པ་ཅིག་ལ་འོང་དུས་ལག་ལེན་བསྟར་སྟངས་མ་འདྲ་བ་ཅིག་བྱས་བསྡད་ན། ཨ་ནི་དེ་གནས་སྟངས་དེ་ལ་ཅིག་བཤད་ས་མཐོ་ཤས་དམའ་ཤས་བྱས་བསྡད་ཡ་གི་གནས་སྟངས་མང་པོ་ཅིག་ཡོང་གི་འདུག་དེ་ཐོག་ལ་བཞག་གི་འདུག་ཞུ་བ་ཡིན། ཨ་ནི་མཐའ་མ་དེ་ལ་ད་ཆག་ཡང་གནང་གི་ཡོད་རེད། ཁ་སང་སྔོན་མ་གྲོས་ཚོགས་ནང་ལ་གསུངས་རེད། ད་དེ་རིང་ཆག་ཡང་སྔོན་མ་2007ལོ་ཆག་ཡང་ཅིག་སྤྲད་རེད། ན་ནིང་ཆག་ཡང་ཅིག་སྤྲད་རེད། ད་ལྟ་ཡང་བསྐྱར་ཆག་ཡང་ཅིག་བྱེད་ཀྱི་ཡོད་དུས་ཡང་ཁ་ཤས་ཀྱིས་ཨོ་ད་ཡང་ལོ་ཁ་ཤས་རྗེས་ལ་ཆག་ཡང་སླེབས་འོང་གི་རེད། ད་ལྟ་ང་ཚོ་བྲེལ་བ་མེད་འདུག་བསམ་ཡང་དེ་འདྲ་མ་རེད། ང་ཚོ་བོད་ཀྱི་ཡུལ་མིའི་ལས་འགན་སྒྲུབ་དགོས་ཀྱི་ཡོད་རེད། དེང་སང་ང་རང་ཚོ་གི་དྲ་རྒྱ་ཁག་ལ་ང་ཡིན་ཁོ་ཡིན་ང་ལས་ཁོ་མཁས་ཟེར་མཁན་དཔེ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་དོན་དག་ག་བ་ནས་ཡིན་པ་ཡིན་ན་ཚང་མ་དངོས་གནས་ཐོན་གི་ཡོད་ན་བོད་ཀྱི་ཡུལ་མིའི་ཆ་རྐྱེན། བོད་ཀྱི་ཡུལ་མི་གི་ལས་འགན་མ་སྒྲུབ་མཁན་ཅིག་ལ་བོད་པའི་གནད་དོན་ལ་བློ་བགྲོ་གླེང་བྱེད་ཡག་གི་དབང་ཚད་ཡོད་མ་རེད། དེ་མེད་དུས་དེ་ལ་སུ་ཡིན་པ་ཡིན་ན། ཁོ་གཞུང་སུས་ཟིན་ཡོད་མེད་ལ་མ་ལྟོས་པ། སྲིད་སྐྱོང་སུ་ཡིན་མིན་ལ་མ་ལྟོས་པ། དཔལ་འབྱོར་བཀའ་བློན་སུ་ཡིན་མིན་ལ་མ་ལྟོས་པ། དོན་དག་དངོས་གནས་བོད་བསྟན་པ་ཆབ་སྲིད་ལ་ཤ་ཞེན་ལ་རྒྱ་ཡོད་མཁན་ཅིག་ཡིན་ན་གོ་སྐབས་དེ་ངེས་པར་དུ་ཟིན་དགོས་ཀྱི་རེད་ད། གཡུག་མ་བཞག་ཡང་ཉི་མ་གཅིག་ལ་ཆབ་སྲིད་ཀྱི་དགོས་མཁོ་འདྲ་བོ་བྱས་ནས་གཞི་ནས་ཡོང་ན་དེ་དུས་དཀའ་ལས་ཁག་པོ་འགྲོ་གི་རེད་ད་དེ་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དེ་དང་འབྲེལ་བའི་ཐོག་ནས་བགྲོ་གླེང་མཉམ་ཞུགས་བྱས་ལ་ཡ། ཐོག་མ་དེ་ལ་རྒྱབ་སྐྱོར་ཞུ་ཡ་ཡིན། དེ་དངོས་གནས་ཡག་པོ་འདུག་བསམ་པ་ཞིག་འདུག་ད་འདི་གོང་ལ་ཡ་གནས་སྟངས་ཅིག་གི་ཐོག་ནས་དེབ་བཟོ་མཁན་མང་ལ་འགྲོ་བའི་གི་གྲངས་ཀ་ཅིག་དེ་དྲངས་ཡོད་རེད། ད་རྩ་བའི་འདྲ་བོ་བྱེད་པ་ཡིན་ན་ཁོ་དོ་བདག་སོ་སོས་འགན་འཁྱེར་བའི་ཐོག་ནས་ག་ཟེར་བ་རེད། ཆག་ཡང་ཡོད་མིན་ལ་མ་ལྟོས་པའི་བཟོ་དགོས་པ་འདྲ་བོ་ཞིག་ཡོད་རེད། ག་རེ་ཟེར་ན་ད་གིན་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། ཁོ་ཤ་ཚ་ཡོད་མཁན་དང་ཨ་ནི་སྤྱི་སེམས་ཡོད་མཁན། ད་བོད་སེམས་ཡོད་མཁན་ལབ་དགོས་རེད་པས། བོད་ཀྱི་འཐབ་རྩོད་ལ་ཡ་རེ་བ་རྒྱབ་མཁན་དང་འདི་བྱེད་མཁན་ཞིག་ཡིན་ན་དེ་སོ་སོ་གི་དང་དུ་བླངས་ནས་བཟོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ལས་གནས་སྟངས་རྒྱུ་རྐྱེན་མང་པོ་ཅིག་ལ་བལྟས་ནས་གྲོས་ཆོད་ཅིག་བསྣམས་ཕེབས་ཀྱི་ཡོད་རེད། སྔོན་མ་ཅིག་བསྣམས་ཕེབས་པ་རེད། ད་ལྟ་ཡི་དེ་བསྣམས་ཕེབས་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་གྲོས་ཆོད་འདི་དོ་སྣང་བྱེད་མཁན་གཅིག་གིས་ལྟ་བསྡད་ཀྱི་རེད་བསམ་གྱི་རེད། དོ་སྣང་མ་བྱེད་མཁན་གྱིས་ཁྱོན་ནས་བྱེད་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་གྲོས་ཆོད་འདི་དོ་སྣང་བྱེད་པའི་ཐོག་ནས་བཀའ་ཤག་གིས་ཐུགས་འགན་བཞེས་པ་དང་གྲོས་ཚོགས་ནས་དེ་ལ་ཡ་རྒྱབ་སྐྱོར་གནང་གི་ཡོད་པའི་གནས་སྟངས་ཅིག་ད་འགྲོ་གི་རེད་མ་རེད་ལྟ་གི་རེད་བ། ཡིན་ནའི་ལས་གང་ལྟར་འགྲོ་གི་ཡོད་ཤག་ཤག་འདྲ་བོ་ཅིག་བསམ་བློ་ནང་འཁོར་གྱི་ཡོད། དེ་གང་ལྟར་ནས་འདིའི་གྲོས་ཆོད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་དང་གང་ལྟའི་གནས་སྟངས་ལ་ཡ། བཙན་བྱོལ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་བརྒྱ་བཤད་སྟོང་བཤད་ངོ་དེབ་ཀྱི་ནང་མར་ཐོན་ནས་བྱེད་ཀྱི་ཡོད་ནའི་རེད། ངོ་དེབ་ཀྱི་རྒྱབ་ལ་ཡིབ་ནས་བྱེད་ཀྱི་ཡོད་ནའི་རེད། གང་ལྟར་ནས་དགོས་ས་དེ་འདི་རེད། དེབ་ལྗང་ཁུ་བཟོ་ཐུབ་པ་བྱས་ཏེ་དང་བླངས་དཔྱ་དངུལ་དེ་འདི་ཡིན་དུས་ཙམ་པ་ལ་ཡ་འདི་ལ་ཡ་ཏན་ཏན་འགན་འཁྱེར་བའི་ཐོག་ནས་འགྲོ་དགོས་དེ་གལ་ཆེན་པོ་རེད་ཤག་ལ། ད་ངེད་ཀྱི་བགྲོ་གླེང་ནང་ལ་བསམ་འཆར་གཅིག་བྱས་པ་ཡིན་ན་གཞུང་ན་རྩིས་འགོ་དེ་ལོ་གཅིག་ཅིག་འགྲོ་དགོས་དུས་ཙམ་པ་ལ་ཡ་ཟླ་བ་6དེ་ཕར་ཟླ་བ་12བཟོས་བཞག་ན་ག་འདྲ་ཡོད་ན་བསམ་པ་ཅིག་ད་བསམ་བློ་ནང་ཡོད་དེ་རེད་བ། ད་ཟེར་ཡ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ག་རེ་ཟེར་ན་ཡང་ཟླ་བ་6ཅིག་ལ་འོ་ད་ད་དུང་ཡང་མང་པོ་ཞེ་དྲག་སླེབས་མི་འདུག་ཡང་བསྐྱར་ཟླ་བ་6ཅིག་འགྱངས་ན་ཡག་པོ་འདུག་ཟེར་གྲོས་ཆོད་ཅིག་སླེབས་མ་སྲིད་པ་མ་རེད་བསམ་པ་ཞིག་ད་དེ་ངེད་ཀྱི་བསམ་བློའི་གི་དོགས་པ་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཕྱི་རྒྱལ་ཁག་ལ་ཡ་སྙོབ་དགོས་དུས་ཙམ་པ་ལ་ཡ་མི་མང་པོ་རེད། སྙོབ་པ་ལ་སྙོབ་རྒྱ་མང་བསྡད་ཡོད་རེད་བསམ་གྱི་ཡོད་རེད། ད་ལྟ་དེ་དྲུག་དྲུག་དྲུག་ཟེར་གྲངས་ཀ་བཞི་ཞིག་འདུག་བ། 6669དེ་རྗེས་མ་9999བཟོ་དགོས་ཀྱི་ཡོད་པ་ཡིན་ན། ད་དུང་སྙོབ་ས་མང་ང་ལྷག་བསྡད་ཡོད་རེད་བསམ་གྱི་ཡོད་རེད། ངེད་ཀྱིས་སྙོབ་པ་ལ་སྙོབ་ས་མང་ང་། དེ་ཡིན་དུས་ཙམ་པ་ལ་ཏན་ཏན་དེ་དེ་འདྲས་ཀྱི་དགོངས་པ་གནང་བཞེས་གནང་ཐུབ་པ་ཡིན་ན་ཡག་པོ་ཆགས་སོང་། དེ་མིན་ཕྱོགས་གཅིག་ནས་རྒྱབ་སྐྱོར་ཞུ་ཡས་ཡིན་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་30ཐམ་པ་ཀ་བ་ལ་རྒྱབ་སྐྱོར་ཡོད་ཞུ་བ་ཡིན། ཨ་ནི་ད་ལྟ་ད་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་ཐེངས་ལྔ་པའི་སྟེང་སུ་ཨ་ནི་ང་ཚོ་བཀའ་ཤག་གི་འདི་དགོངས་པ་དེ་ལ་ང་ཚོ་རྒྱབ་སྐྱོར་བྱེད་ཆེད། གྲུབ་འབྲས་གང་ལ་གང་འཚམ་ཡག་པོ་བྱུང་ཤག་བསམ་སོང་། ད་དེའི་ཨང་ཀི་གི་ཁ་གྲག་ཡོང་གི་འདུག་བ། 6666། དངོས་གནས་དྲང་གནས་བོད་མི་6666གི་ང་རང་ཚོ་གི་བཙན་བྱོལ་གྱི་དམངས་གཙོ་སྒྲིག་འཛུགས་ཀྱི་དཀྱིལ་འཁོར་ན་སླར་ཡང་བྱུང་བ་དེ་བཀྲ་ཤིས་བདེ་ལེགས་ཞུ་དགོས་ཡག་གི་གནས་ཤིག་རེད། ད་ཡིན་ན་ཡང་ཡར་རྒྱས་ལ་ཐབས་མེད་ཙང་འདི་གཏམ་བཟང་ཅིག་རེད། ད་ཐེངས་འདི་ཕན་ཐོགས་ཡོད་པ་གང་ཞིག་ད་ལས་རིགས་འདི་ལ་མཉམ་ཞུགས་བྱེད་ཡག་གི་ད་ལྟ་དུས་ཚོད་ཀྱི་མ་ལྕོགས་མཁན་ད་ལྷག་པར་དུ་ང་རང་ནམ་རྒྱུན་བསྡད་ས་ཕ་རན་སི་ཡིན་དུས་ཙམ་པ་ཧྥ་རན་སི་ནས་ད་ ད་ལྟ་གི་གྲོས་ཆོད་འདིའི་གི་དགོངས་དོན་ལ་ས་གནས་འབྲེལ་མཐུད་ལས་བྱེད་ཀྱིས་དེ་ཐོག་ལ་འགན་ཡག་པོ་ཞིག་བཞེས་བྱས། མི་སྟོང་ཕྲག་ལ་བརྒལ་བའི་དེ་འདྲའི་གསར་པ་བཟོ་མི་ཅིག་འདི་མང་པོ་བྱུང་འདུག་བ། ད་དུང་ཡིན་ན་མུ་མཐུད་ཀྱིས་དེ་རིང་གི་གྲོས་ཚོགས་ར་བ་འདི་ནས་གོ་སྐབས་འདི་བརྒྱུད་ནས་ཡུ་རོབ། བྱང་ཨ་མི་རི་ཀ། རྒྱ་གར། བལ་ཡུལ། འབྲུག་ག་བ་ནས་བོད་པ་ཚང་མ་གི་ཡང་འདི་གི་ང་ཚོ་གི་གཞུང་གི་ཡང་དགོངས་པ་ཆེ་བཞེས་བྱས་ནས་བཀའ་ཤག་ངོས་ནས་ཟླ་བ་6་དུས་ཚོད་ཕར་འགྱངས་དེ་དེ་ལ་གོ་སྐབས་དམ་འཛིན་བྱེད་རོགས་གྱིས། དེ་བྱས་བྱས་ནས་ད་ལྟ་རང་གི་འདི་གྲོས་ཚོགས་ཀྱི་ལས་རིམ་ཁ་ཐུག་གཟིགས་ཀྱི་མེད་པ་ཡིན་ན་ཡང་གྲོགས་པོ་གྲོགས་མོ་ལས་ཀའི་རྐྱེན་གྱིས་འདི་ལ་ཐད་ཀར་གཟིགས་ཡག་གི་དུས་ཚོད་མ་འདང་ངེས་དེ་ལ། ཨ་ནི་གྲོགས་པོ་གྲོགས་མོ་ཚོས་ཞལ་ལག་མཆོད་ས་ཐུག་དུས་ཙམ་གནས་ཚུལ་དེ་ཐོག་ལ་གོ་རྟོགས་སྤེལ་ར། གཞུང་གི་ལས་དོན་འདི་ལ་ཕྱར་བ་གྲུ་འདེགས་བྱེད་ཡག་གི་ཐོག་ལ་གང་མང་མང་ཅིག་འབད་བརྩོན་བྱེད་རོགས་གྱིས། དེ་ང་རང་ཚོ་བཅའ་ཁྲིམས་ཀྱིས་བསྐུར་བའི་གི་བོད་ཀྱི་ཡུལ་མི་གི་ལས་འགན་ཅིག་རེད་ལ། ཨ་ནི་ལྷག་བསམ་ལྷག་བསམ་ཟེར་གྱི་ཡོད་རེད་ད། ད་ལྷག་བསམ་ཡོད་ན་ད་འདི་གི་བཅའ་ཁྲིམས་དཔྱ་ཁྲལ་ག་རེ་ཟ་དཔྱ་ཁྲལ་ལག་དེབ་བཟོ། ཨ་ནི་ཕུལ་ཡག་གི་དངུལ་དེ་ཏག་ཏག་ཕུལ་བ་ཡིན་ན་ཁ་ཡོད་ལག་ཡོད་གི་དེ་ཆགས་ཀྱི་ཡོད་རེད་ལ། ཡང་ངས་འདི་དཔྱ་ཁྲལ་ལག་དེབ་ཀྱི་དངུལ་དེ་ལེན་སྲིད་ཙམ་པ་ལ་ད་ལྟའི་ཆ་ལ་ཧྥ་རན་སི་སྲིད་བྱུས་དེ་སོ་སོ་གང་བཤད་བཤད་འདྲ་བོ་ཞིག་རེད་ཤག་ང་ལས་ཀ་ཡོད་ལས་ཀ་མེད། གང་ཟག་སྤྲད་མཁན་དེ་གི་ཁ་ནས་སྐད་ཆ་ག་རེ་བཤད་པ་གཞི་བཞག་པའི་དེ་འདྲ་ཅིག་མ་གཏོགས་དེ་གཅིག་མི་འདུག་དེ་སོ་སོ་མགོ་བདེ་དྲན་འཕྲུལ་བྱེད་ཡ། ལས་འབྲས་མ་བརྩི་ཡ་གི་དེ་འདྲ་གི་བརྒྱུད་ལམ་ཞིག་ད་ལྟ་དེ་གི་བར་སྟོང་འགྲོ་རྒྱུ་འདུག་དེ་འདྲ་སོང་ཙང་ལས་ཀ་ཡོད་ན་ཡོད་པའི་ལྟོ་ཅིག་ཕུལ་བཞག་པ་ཡིན་ན། འོ་དེ་ངས་བྱས་ན་ང་རང་ཚོ་གཞུང་ལ་བདེན་པ་མ་ཡིན་པའི་གནས་ཚུལ་སོ་སོ་དང་འབྲེལ་བའི་བསྒྲགས་ན་དེ་ཡག་པོ་ཆགས་ཀྱི་མི་འདུག་མ་འོངས་པ་ལས་ཀ་ཡོད་ན་ལས་ཀ་ཡོད་པའི་གླ་ཆ་ཕུལ་བཞག་པ་ཡིན་ན་ཡག་པོ་མེད་འགྲོ། ལས་ཀ་ཡོད་ན་མེད་པའི་གི་ལྟོ་ཅིག་ཕུལ་ན་ལས་རྒྱུ་འབྲས་དང་ཏག་ཏག་བསྡད་ཀྱི་མ་རེད་ལ། དེ་འདྲ་སོང་ཙང་ཡ་རབས་བཟང་སྤྱོད་ཐོག་ནས་ཏག་ཏག་བསྡད་ཀྱི་མ་རེད། དེ་འདྲ་སོང་ཕུལ་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་བཅས་དང་ཆབས་ཅིག་ཏུ་ཕུལ་ཡ་དེ་ཚད་དང་ལྡན་པ་ཞིག་ཕུལ་བ་ཡིན་ན་ཡག་པོ་ཡོང་གི་རེད་ཟེར་དུ་ཞུ་འདོད་བྱུང་སོང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཆོད་དེ་ལ་ཡ་རྒྱབ་སྐྱོར་ཞུ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུ་ཡ་ཡོད། དང་པོ་དེ་གོང་དུ་ཕྱག་སྦྲེལ་ཅིག་གིས་གསུངས་པ་ནང་བཞིན་རེད། ད་ལྟ་ཕྱི་རྒྱལ་ཁག་ལ་ཡ་འགྲེལ་བཤད་རྒྱག་སྟངས་ཀྱི་ཐོག་ནས་གནས་སྟངས་མི་འདྲ་བ་ཡོང་བསྡད་ཡ་ཅིག་འདུག་དཔེར་ན་འདི་ནང་ལོགས་ཡིན་པ་ཡིན་ན། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་སྤྱི་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་ཟེར་ཡོད་རེད་དེ། སྐབས་ཁ་ཤས་ལ་ཡ་ད་རིང་ཆག་ཡང་དེ་དཔྱ་དེབ་གསར་བཟོ་བྱེད་མཁན་དང་དེ་ཚོ་ལ་མ་གཏོགས་ལོ་མང་པོ་མ་སྤྲད་མཁན་དེ་ཚོ་ལ་ཆག་ཡང་མིན་པའི་རྣམ་པ་འདྲ་པོ་ཅིག་འགྲེལ་བཤད་ཐེབས་བསྡད་ཡ་ཅིག་འདུག་འོ་དེ་ཡི་མ་འོངས་པ་ལ་ཡ་གོ་བརྡ་གསལ་པོ་སྤྲད་དགོས་དེ་དཔེ་གལ་ཆེན་པོ་འདུག་དྲན་གྱི་འདུག་གཉིས་པ་དེ་ངས་ག་རེ་ཞུ་དགོས་ཟེར་ན། དཔེར་ན་སོ་སོ་ད་ལོ་ཚོགས་པ་ཚོགས་ཆུང་ལ་བསྡད་པའི་སྐབས་ལ་ཡ་ད་ལྟ་དཔལ་འབྱོར་ལས་ཁུངས་ལ་ཡ་ད་ལྟ་དེ་འདྲའི་དེ་ག་ཚད་ཙམ་ཅིག་བྱུང་འདུག་ཐོ་འཁོད་ཤོག་ཟེར་དུས་ད་རིང་གོང་དུ་འཛིན་སྐྱོང་བཀའ་ཤག་གིས་བཀོད་པ་དེ་རེད། 6666་དེ། དེ་དེ་ནང་ལོགས་ལ་སྡེ་ཚན་ཁག་12་ཀྱིས་ཕུལ་བ་དང་ལུགས་ལྟ་དུས་གང་ལ། ཁ་ཤས་ཅིག་ལ་བལྟས་ཚེ་འཐུས་ཤོར་དང་ཞན་ཆ་འདུག་བ་བསམ་པ་ཚོར་སྣང་བྱུང་ཡོད། དེ་ཞུ་ཆོག་པ་བྱས། གང་ཡིན་ཞེ་ན། སུད་སི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ལ་ཡ་བོད་རིགས་ཧ་ཅང་གི་གཞི་རྒྱ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་གང་ལ་དེ་གི་ཕྱག་ལས་གནང་མཁན་དེ་དོན་གཅོད་ཀྱིས་གནང་གི་ཡོད་མ་རེད། བོད་རིགས་ཚོགས་པ་ཁག་ལ་འགྲོ་དགོས་དུས་གང་ལ་ཧ་ཅང་གི་བོད་པ་མང་པོ་ཡོད་པ་དེ་སོ་སོས་མཐོང་གི་ཡོད་ལ། རྣམ་པ་ཚོས་ཡ་དེ་གཟིགས་བསྡད་ཡོད་ཀྱི་རེད། ཡིན་པ་ཡིན་ནའི་དེ་ནང་ལོགས་མི་12་མ་གཏོགས་ཡོད་མ་རེད། སུད་སི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་བོད་རིགས་གཞི་རྒྱ་ཆེན་པོ་དེ་འདྲས་ཅིག་ཡོད་རེད་དེ། དེ་ལ་མི་12་མ་གཏོགས་མེད་ཟེར་དུས་གང་ལ་ཡ། སོ་སོ་རང་ཉིད་ཀྱི་ཚོར་སྣང་རང་གི་ཐོག་ལ་ཡིན། ཨ་འོ་ད་དེ་ཚགས་ཚུད་པོ་རང་གནང་མི་འདུག་ཨ་བསམ་པ་འདྲ་བོ་ཅིག་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ན་རེད། གང་ག་གི་ཅིག་གཞི་རྒྱ་ཆེན་པོ་ཅིག་ས་གནས་དང་མ་འོངས་པ་ང་རང་ཚོ་བོད་པ་གང་ག་བཅའ་ཁྲིམས་ཀྱི་སྒོ་ནས་ཞིག་ཏུ་འགན་ལེན་ཐུབ་ཡག་གི་གོ་སྐབས་སྤྲད་པའི་སྐབས་ལ་ཡ། ཨ་ནི་ཕ་གིའི་བཞུགས་མཁན་གྱི་བོད་རིགས་ཚོགས་པ་དང་དེ་ཚོའི་གི་སྡེ་ཚན་སོ་སོའི་མངའ་སྡེ་མང་པོ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་ཡ་དེ་ཚོའི་ཙིག་ཅིག་དོ་སྣང་གནང་མི་འདུག་བསམ་པའི་ཚོར་བ་གཅིག་དེ་སུད་སི་ལ་ཡ་བྱུང་སོང་། བོད་པ་གཞི་རྒྱ་ཆེན་པོ་ཡོད་ས་ལ་མི་12་མ་གཏོགས་མེད་ཟེར་དུས་དེ་དག་མ་འཚལ་བ་ཅིག་མཐོང་ཐུབ་ཡ་འདྲ་བོ་གཅིག་རེད། གཉིས་པ་དེ་ཡ་དབྱི་ལན་སྐུ་ཚབ་དོན་གཅོད་ཀྱི་ངོས་ལ་ཡིན་པ་ཡིན་ན་ཡང་ཀླད་ཀོར་ཡིན་གསུངས་ཤག་དུས་ཚོད་གྲངས་དེ་ཡིན་ན་ང་རང་གི་ཚོར་སྣང་རེད་མ་གཏོགས་ངས་དོན་དག་དང་དཔང་རྟགས་བྱས་ནས་ཞུ་གི་ཡོད་མ། ཡིན་ན་དབྱི་ལན་ཁོང་ལ་ཡ་དེ་འདྲའི་རང་པེ་ཤག་ད་ལྟ་པེ་ཤག་མ་ཕུལ་ཡ་དེ་གནས་སྟངས་ང་རང་ཚོ་མཐོང་དུ་ཡོད་དུས་གང་ལ་ག་འདྲས་མཐོང་གི་འདུག་ཟེར་ན། དེ་སྔོན་ནས་ལོ་མང་པོ་མ་ཕུལ་ནས་ལྷག་བསྡད་ཡ་གཅིག་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ལ་གསར་བཟོ་ནོར་བཅོས་བཏང་ནས་ཨ་ནི་བྱས་མ་ཐུབ་དུས་གང་ལ་ཡ་མེད་བཏང་བཞག་མཁན་རིགས་གཅིག་ལྷག་བསྡད་ཡོད་རེད། གནད་དོན་གཉིས། གནད་དོན་གསུམ་པ་གཅིག་དེ་ད་བར་སྐབས་ཀྱི་གནས་ཚུལ་གཅིག་གི་ཐོག་ནས་ཅིག་སོ་སོ་སྒེར་གྱི་ལངས་ཕྱོགས་འདྲ་པོ་གཅིག་གི་ཐོག་ནས་སྤྲད་ཀྱི་མེད་ཟེར་བསྡད་དེ་ལངས་ཕྱོགས་འཛིན་བསྡད་དེ་ང་ཚོས་མཐོང་འདུག་གི་བར་ད། དེ་འདྲ་བོ་དེ་ཡང་ཕལ་ཆེར་དབྱི་ལན་སྐུ་ཚབ་དོན་གཅོད་ཁྱབ་ཁོངས་དེ་ཚོ་ལ་ ཡོད་པ་འདྲ་བོ་ཅིག་མཐོང་འདུག་གི་འདུག་དེ་བྱེད་དུས་སྒང་ལ་ཡ་ད་རིང་ངས་འདི་ནང་ལོགས་ལ་ཡ་དྲན་སྐུལ་ཟེར་ན་རེད། ང་ཚོས་གྲོས་ཆོད་དེ་བསྒྲུབས་པ་ཡིན་ན། ཨ་ནི་སུད་སི་ལ་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་བོད་རིགས་ཚོགས་པ་ཁག་དང་དབྱིན་ལན་སྐུ་ཚབ་དོན་གཅོད་ཁྱབ་ཁོངས་བོད་རིགས་ཚོགས་པ་ཁག་གིས་ཏོག་ཙམ་ཐུགས་སྣང་གནང་དགོས་ཀྱི་འདུག་སྤྱི་འཐུས་ལྷན་ཚོགས་ཀྱིས་ལོ་གཅིག་གོ་སྐབས་ཕུལ་ཡང་འཇུག་བཀའ་ཤག་གིས་དེ་ལས་དགོས་ཀྱི་ཡོད་པ་དེ་ཕུགས་རྒྱང་གི་ཐོག་ལ་ཡང་ཕན་ཐོགས་ཡོད་པ་ཅིག་གཟིགས་ནས་ཟླ་བ་6་འཁོར་དུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ལྷོད་ཡངས་མ་ཐུབ་པའི་ཐོག་ནས་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་ཕྱིར་འཐེན་བྱས་པ་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དང་བླངས་ཆད་དངུལ་དང་འབྲེལ་བའི་ཐོག་ནས་དུས་འགྱངས་ཀྱི་གྲོས་འཆར་ཅིག་ཕེབས་བསྡད་པ་རེད། བྱས་ཙང་གྲོས་འཆར་ལ་རྒྱབ་སྐྱོར་ཞུ་བ་དང་སྦྲགས་ནས། ད་ཟླ་ཉིན་ང་ཚོ་གི་གྲོས་འཆར་འདི་གི་ཐོག་ནས་ཨ་ནི་གྲུབ་འབྲས་གང་ཙམ་ཅིག་ཐོན་པའི་གི་རྣམ་པ་དེ་རེད་ཤག་བྱས་ཙང་འདི་ལ་6666་ད་ཙམ་ཟེར་དེ་ཅིག་མོ་སྐད་འགྲོ་ཅིག་རེད་ཤག་ར་བྱུང་ཁོ་གྲངས་ཀ་དེ་ཏག་ཏག་ཡོད་པ་སོང་ཙང་། ད་འདི་ད་ལྟ་རྒྱ་ཆེ་མི་མང་ལ་ཞུ་ཡས་ལ། ང་ཚོ་བོད་ཀྱི་ཁྱབ་ཁོངས་སུ་གཏོགས་པ། ཡང་ན་རང་ཅིག་ཆབ་སྲིད་ཐོག་ནས་རྒྱལ་ཁབ་ག་འདྲ་ཅིག་གི་མི་སེར་ཆགས་པ་ཡིན་པ་ཡིན་ན། སོ་སོ་གི་ཤ་ཁྲག་རུས་གསུམ་ཕ་རྒྱུད་བུ་རྒྱུད་ནས་བྱས་པའི་གི་རྒྱུད་པ་དེ་བོད་གངས་ཅན་པ་ཟེར་བྱས་བྱས་ཁོ་ད་འདོད་ནའང་རེད་མ་འདོད་ནའང་རེད། དེ་གི་རིགས་སུ་སྐྱེས་པ་ཡིན་དུས། ཨ་ནི་རིགས་སུ་གཏོགས་པའི་སྐབས་སུ་མི་རིགས་གང་དང་གང་ཡིན་པ་ཡིན་ན་དེ་ལ་འོས་འགན་ཅིག་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོའི་མི་རིགས་དེ་འཐབ་རྩོད་ཀྱི་མི་རིགས་ཅིག་དང་། ཨ་ནི་མི་རིགས་དེ་གནས་མི་གནས་ཀྱི་ཆགས་འཇིག་གི་གནས་སྟངས་ཅིག་ཡིན་པ་སོང་ཙང་། ངེས་པར་དུ་འགན་བཞེས་དགོས་ཅིག་ཐོག་མར་ཨ་ནི་འདི་དཔེ་བཞག་ན་ད་ལྟ་དཔྱད་ཁྲ་ལག་དེབ་དེ་འགོ་བཙུགས་པའི་སྐབས་སུ་ཝཱ་ར་ཎ་སི་ལ་རྒན་མགོ་སེར་དམ་པ་ཁོ་ཚོ་གིས་ཐོག་མ་ད་ང་ཚོ་བོད་པ་ཚོ་གིས་སོ་སོའི་ཁྱབ་ཁོངས་སུ་གཏོགས་པའི་གི་ཁྲལ་འབུལ་ཡས་ཀྱི་ལམ་ཅིག་བཟོ་དགོས་འདུག་བྱས་བྱས་དེ་འདྲ་གི་བསམ་བློ་གི་ཐོག་ནས་ཨ་ནི་ཅིག་འདི་སླེབས་པ་རེད། བྱས་ཙང་ད་ལྟ་འདི་ལ་ང་ཚོ་འདུག་ཚེ་ལྟ་ཡོང་དུས་ཙམ་པ་མང་པོ་ཅིག་ཀུན་སློང་གི་ཐོག་ནས་འབུལ་བསྡད་མེད་པ་དེ་འདྲ་མ་ཡིན་པ་བྱས་བྱས། སྣང་མེད་ཤོར་བསྡད་མཁན་མང་པོ་ཅིག་ཡོང་གི་འདུག་ད་མི་མང་ནང་ལོགས་ལ། ཨ་ནི་དེ་ནས་ཡང་འདི་གི་དང་བླངས་ཆད་དངུལ་ཕུལ་ཡས་འདི་གལ་གནད་མ་མཁྱེན་པ་རིགས་ཅིག་ཡོང་གི་འདུག་ད་འདི་གཉིས་ཡིན་པ་ཡིན་ན་ཨ་ནི་ཅིག་སྣང་མེད་མ་ཤོར་བ་བྱས་དང་འདི་གི་གལ་གནད་མཁྱེན་དགོས་ཏེ། ཆབ་སྲིད་ཐོག་ནས་ཆ་འཛིན་པ་ཡིན་ན་རང་གང་སུ་གཏོགས་པའི་གི་མི་རིགས་འདི་གི་རྩོད་དོན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་འདི་གི་བརྒྱུད་ནས་ཨ་ནི་ཆོས་དང་རིག་གཞུང་ཐོག་ལ་ཚོགས་བསོད་ནམས་བསགས་ཡ་ཅིག་ཡང་ཆགས་ཀྱི་ཡོད་རེད། དཔེར་ན་དེ་འདྲ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་མ་དངུལ་གྱི་གནས་སྟངས་དེ་ཕེབས་སླེབས་རེད། འདི་ནང་ལོགས་ལ་90.89%དེ་རོགས་སྐྱོར་རེད། དགུ་དང་ཨ་ནི་ཚེག་11དེ་ང་ཚོ་གི་ད་དང་བླངས་ཆད་དངུལ་དང་བསྡུ་དངུལ་གཞན་བྱས་བྱས་ཐུག་སུ་རེད། བྱས་ཙང་དེ་ཡིན་ཙང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལོགས་ལ་ཆོས་དང་རིག་གཞུང་ཆབ་སྲིད་དང་བཅས་པ་ཚང་མ་ལས་དོན་ཚུད་དུས་ཙམ་པ་སོ་སོའི་ངོས་ནས་རྒྱ་མཚོ་གི་ནང་ལོགས་ལ་ཆུ་ཐིགས་གཅིག་བླུགས་པ་ལྟ་བུའི་གི་ཨ་ནི་ག་རེ་ཆགས་ཀྱི་རེད་ལབ་ན་ཚོགས་བསོད་ནམས་ཀྱི་ཐོག་ནས་ཡིན་ན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་གི་གལ་གནད་འདི་ཚོ་ནི་ཆབ་སྲིད་རེད། ཆོས་རིག་གཞུང་ག་འདྲའི་ཐོག་ནས་ཡིན་ན་རེད། དཔེར་ན་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དང་བླངས་ཆད་དངུལ་གྱི་ལག་དེབ་འདི་མཆོད་གཤོམ་སྒང་ལ་བཞག་མཁན་དེ་འདྲ་ཡོད་རེད། ད་མི་རིགས་ཀྱི་ལ་རྒྱ་དང་དེ་འདྲ་བྱས་ནས་ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ནས་ང་ཚོ་ངོ་ཤེས་པ་ཁ་ཤས་ཀྱིས་ཨ་ནི་དང་བླངས་ཆད་དངུལ་འདི་གས་ད་སོ་སོ་གྲོང་ཁྱེར་ལོགས་ཀ་ཅིག་ལ་བསྡད་ན་ཆུ་ཚོད་3་ཙམ་དེ་འདྲ་མེ་ཊོ་ལ་འགྲོ་ནས་སྤྲད་ག་འགྲོ་གི་འདུག་བ། བྱས་ཙང་འདི་ཚོ་ང་ཚོའི་གི་མི་རིགས་ཀྱི་དུས་ཚོད་ཅིག་བཏང་གི་ཡོད་རེད། མི་རིགས་ཀྱི་རིན་ཐང་དང་འཐབ་རྩོད་སོ་སོ་འཚོ་བའི་སྐབས་སུ་མི་རིགས་དེའི་ཁོངས་སུ་གཏོགས་པ་གི་འདི་གི་ལ་རྒྱ་དང་སྤོབས་པ་ཞེ་པོ་ཅིག་མཚོན་ཡོང་དུས་ཙམ་པ་འདི་འདྲ་འདི་ལ་ནི་སྣང་ཆུང་མ་ཤོར་བ་བྱས། ཨ་ནི་སོ་སོ་ཡིན་ན་འདི་གི་གལ་གནད་དེ་མཁྱེན་དགོས། ད་དེ་ནི་རིགས་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ཡ་མེད་བཏང་བཞག་མཁན་དེ། ད་དེ་ཐབས་སྐྱོ་བོ་རེད། དཔེར་ན་ག་རེ་ཡོང་གི་ཡོད་རེད་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ཅིག་ག་རེ་ཟེར་བ་རེད། ད་སོ་སོ་གང་དུ་འཚར་བའི་གི་བཀའ་དྲིན་མ་དྲན་པ་ཟེར་ན་རེད། ང་ཚོ་དཔེ་ནང་ལོགས་ག་རེ་ཟེར་ན། ཆུ་བརྒལ་སོང་ཟམ་པ་ག་ལེར་ཞུ་བ་ཟེར་མཁན་བཟོ་འདྲ་བོ་དེ་ད་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་དེ་འདྲ་ཁྱོན་ནས་མ་གནང་བ་བྱས་བྱས་དེ་ཡ་མེད་བཏང་བ་ཡིན་ན། ཨ་ནི་སོ་སོ་གང་དུ་གཏོགས་པའི་གི་མི་རིགས་འདི་གི་འོས་འགན་དེ་ཡ་མེད་བཏང་གི་ཡོད་རེད་བ། བྱས་ བྱས་ཙང་འོས་འགན་དེ་ཡ་མེད་བཏང་དུས་ཙམ་པ་སོ་སོ་ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁབ་གང་འདྲ་ཅིག་གི་མི་སེར་ཆགས་ཐོབ་ཐང་གང་འདྲ་ཅིག་རེད་བ་ཡིན་ན་གང་ལྟར་སོ་སོའི་མི་དེ་སོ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 ་གང་ལྟར་ཡ་མེད་བཏང་མཁན་གྱི་མི་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་སྣང་མེད་དང་ཡ་མེད་རྩ་བ་ཉིད་ནས་བཏང་མ་གནང་རོགས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ། ད་ལྟ་འདི་ལ་ཨ་ནི་དུས་འགྱངས་ཅིག་ཕེབས་པ་རེད། དེ་ལ་ཅིག་དགའ་བསུ་ཞུ་ཡ་དང་ད་དེ་ནི་མར་དུས་འགྱངས་ཡོང་གི་རེད་བསམ་པའི་དེ་ཡང་སྣང་མེད་བཏང་མཁན་དང་ཡ་མེད་བཏང་མཁན་ཚོ་ལ་ཡོང་འཁོར་སྲིད་ཀྱི་རེད་བ། ད་ཡང་བསྐྱར་དེ་ནི་ད་དེའི་རྗེས་ལ་དུས་འགྱངས་བཏང་ཡ་དེ་འདྲ་ཅིག་རྣམ་པ་དེ་གྲོས་ཚོགས་ནང་ལོགས་ཡང་གནང་མདོག་ཁ་པོ་མ་རེད། དེའི་རྗེས་ནས་ཡང་ང་ཚོས་ཚད་ཅིག་བཟུང་དགོས་དེ་གནད་འགག་རེད་དྲན་གྱི་འདུག་ཨ་ནི་ད་ལྟ་གོང་ལ་སུད་སི་ནང་དང་དབྱིན་ལན་གྱི་གནད་དོན་ཅིག་བཀུར་འོས་སྤྱི་འཐུས་གསུངས་སོང་། ཨ་ནི་ཁ་ས་ང་ལ་སུད་སི་བརྒྱུད་ནས་ཨ་ནི་ཅིག་འབྲེལ་ཡོད་དེ་འདྲ་བོད་པ་གི་ཅིག་དེ་འདྲ་ལན་ཡང་འབྱོར་སོང་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་སུད་སི་ནང་ལོགས་ལ་ཨ་ནི་བོད་པ་ཁ་ཤས་ཅིག་བསྐྱར་གསོ་བྱེད་ཡས་དང་ཨ་ནི་དེ་ཕུལ་ཡས་དེ་ཨ་ནི་ལས་བྱེད་དང་བར་ལ་ཅིག་ག་རེ་ཟེར་ད་ཕར་འབྲེལ་ལམ་དེ་བྱུང་མ་བྱུང་གི་ཐོག་ནས་མང་པོ་ཅིག་དེ་ག་རེ་བཟོ་མ་ཐུབ་པའི་དེ་འདྲ་བྱུང་ཤག་བྱས་ཙང་དེ་ཚོ་ཡིན་དུས་ཙམ་པ་ཨ་ནི་ལས་བྱེད་འགྲོ་ཚར་སོང་ཟེར་བཟོ་དང་ཨ་ནི་ད་ནང་བཞིན་གྱི་དེའི་རྗེས་ལ་ཡ་དོན་གཅོད་ད་དེ་འདྲ་འབྲེལ་ཡོད་ལས་བྱེད་ཞུ་ཡི་སྐབས་སུ་ད་རྗེས་མ་ཡོང་ན་མེད་འདུག་ཨ་ནི་དེ་འདྲས་དེ་ད་ཁ་ས་ལས་བྱེད་ཕེབས་རེད་ད་ཚར་ཚར་རེད་ཟེར་དེ་འདྲ་གནས་ཚུལ་བྱུང་ཤག་བྱས་ཙང་དེ་སུད་སི་དེ་འདྲ་ཛུ་རིག་ལ་བཞུགས་མཁན་གྱི་དེ་འདྲ་བོད་པ་དེ་འདྲས་བྱུང་ཤག་དེ་ཡིན་དུས་ཙམ་པ་ད་གང་ལྟར་ང་ཚོ་འདི་ཨ་ནི་བརྒྱུད་ལམ་འདི་བརྒྱུད་པའི་ཐོག་ནས་ཨ་ནི་འབོད་སྐུལ་དང་དྲན་སྐུལ་རེད། ཨ་ནི་དེ་འདྲས་ཅིག་ཞུ་བའི་ཐོག་ནས་སྤྱི་ཡོངས་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་རྒྱལ་ཁབ་དང་མི་རིགས་དཔལ་ལྡན་ཚོགས་གཙོ་མཆོག་ནེ་ཤི་ནལ་ལི་ཛིམ་ཟེར་དེ་ཡར་འཕེལ་རྒྱས་འགྲོ་ཡ་དང་ཤུགས་ཆེ་རུ་འགྲོ་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་བོད་པ་གང་དུ་གནས་ཡོད་པ་ཡིན་ནའང་། གང་དུ་གནས་པའི་གི་ས་ཁུལ་རྒྱལ་ཁབ་མི་རིགས་ག་འདྲ་ཅིག་ཡིན་ན་སོ་སོ་གི་མི་རིགས་ཀྱི་ཞེན་ཁོག་ཟེར་དེ་ཤུགས་ཆེ་རུ་འགྲོ་ཡ་གི་དུས་ཚོད་ཅིག་ཆགས་བསྡད་ད། མངོན་གསལ་དོད་པོ་རེད་ད། བྱས་ཙང་དེ་ཡིན་དུས་ཙམ་པ་ཡང་སོ་སོ་ཕོར་བ་དཀར་པོ་ཆགས་ཡ་གི་ཉེན་ཁ་འདུག་བ། བྱས་ཙང་དེ་ཡིན་དུས་ཙམ་པ་དེ་ཚོ་ཡིན་ན་ཨ་ནི་སོ་སོ་གི་མི་རིགས་གང་དུ་གཏོགས་པའི་གི་མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་གཟི་བརྗིད་རིན་ཐང་སྤོབས་པ་འོ་དེ་ཚོ་རྒྱུན་གནས་ཐུབ་པའི་ལ་ཨ་ནི་དེ་འདྲའི་ཐོག་ལ་མཉམ་ཞུགས་ངེས་པར་དུ་གནང་རོགས་གནང་། ཨ་ནི་དུས་ཚོད་དེ་དམ་འཛིན་གྱི་ཐོག་ནས་དེ་འོས་འགན་ཙམ་མ་རེད། དེ་ང་ཚོ་གི་བྱེད་དགོས་ཀྱི་ལས་འགན་ཆགས་བསྡད་ཀྱི་རེད། འདི་འདྲ་ཅིག་དུས་ཚོད་དམ་འཛིན་གྱི་ཐོག་ནས་ད་ས་ཕྱོགས་ག་པར་བཞུགས་ཡོད་ན་བོད་པ་ཚོ་གིས་དང་བླངས་དཔྱ་དངུལ་དེ་ངེས་པར་དུ་གནང་རོགས་གནང་། ད་དེ་འདྲ་དེ་སྙན་ཐོ་ནང་ལོགས་ཅིག་གཟིགས་ཡོང་དུས་ཙམ་པ། 2021ལས་ཞེ་པོ་ཅིག་འཕར་ཡ་རེད། ད་འདི་ཆབ་སྲིད་ཀྱི་ལྷག་པ་རེད་བ། དེ་ཟེར་དུས་ཙམ་པ་སོ་སོའི་རྒྱུན་ལྡན་གྱི་མི་རིགས་ཀྱི་འཐབ་རྩོད་དང་ཨ་ནི་ལ་རྒྱ་ཟེར་དུས་ཚོད་ཁོ་བརྟན་པོ་མེད་པ་བྱས་ཆབ་སྲིད་སླེབས་དུས་ཙམ་པ་འཕར་ཡས་ཅིག་ང་ཚོ་འདི་ཁབ་རྒྱབ་པ་བཟོ་འདྲ་ཅིག་ཆགས་ཀྱི་འདུག་འདི་མ་རེད། མི་རིགས་ཀྱི་འཐབ་རྩོད་ཟེར་དེ་མི་རྒྱུད་ནས་མི་རྒྱུད། མི་ཐོག་ནས་མི་ཐོག་གནས་ཡོད་དུས་གནས་དགོས་ཀྱི་འོས་འགན་དང་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་ཅིག་ཆབ་སྲིད་ཚོར་བ་རྐྱང་པ་ཙམ་མ་ཡིན་པའི་ཐོག་ནས་དུས་ཚོད་ཕར་འགྱངས་ཞུས་པའི་གི་དུས་ཡུན་དེ་ལ་ཨ་ནི་གང་མང་མང་ཅིག་ཨ་ནི་རྗེས་མ་ང་ཚོ་དེ་གྲོས་ཚོགས་འདི་ལ་རེད། ད་ནང་བཞིན་བཀའ་སྤྱི་གཉིས་ཀྱི་ངོས་ནས་ཨ་ནི་ལག་པ་བརྡབ་ཡས་ཡོད་ཅོག་ཅིག་དཔེ་ཡག་པོ་འདུག་ཟེར་ཡོད་ཅོག་ཅིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། གཞུང་འབྲེལ་གྲོས་ཆོད་གྲོས་ཆོད་ཡིག་ཆ་ཨང་30པ་དེ་གི་ཀ་པ་ལ་ཡང་རྒྱབ་སྐྱོར་ཞུ་ཡ་ཡིན། དེ་ཚིག་དོན་གྱི་ཐོག་ནས་གོང་དུ་ཕྱག་སྦྲེལ་གཅིག་གིས་གསུངས་པ་ནང་བཞིན་གྱི་ཚིག་དེ་བཟོ་བཅོས་རྒྱབ་དགོས་ཡ་རེད་དེ་ཤག་ཞུ་ཡ་ཡིན། དེ་ནས་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་ཤས་ཅིག་ཞུ་ཡ་ཡོད། དེ་ནས་ལོ་སྔོན་མ་གི་སྔོན་རྩིས་ཀྱི་གྲོས་ཚོགས་སྐབས་ལ་དེ་ང་ཚོ་ལོ་གཅིག་གི་ཆག་ཡང་གི་གོ་སྐབས་ཅིག་རྒྱ་ཆེའི་མི་མང་ལ་ཡང་ཕུལ་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་འཕར་ཆག་གི་གྲངས་ཀ་དེ་ཡང་6666ལབ་དུས་ང་རང་ཚོ་མི་འབོར་ཉུང་ཉུང་ཡིན་པའི་ཆ་ནས་ཡག་པོ་བྱུང་ཤག་བསམ་བསམ་གནས་སྟངས་ཅིག་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ཡང་དེའི་ནང་ལ་གོ་སྐབས་ལེན་མ་ཐུབ་པའི་གི་གནས་སྟངས་དེ་འདྲའི་ཡོད་པའི་སྐད་ཆ་དེ་འདྲའི་གོ་སོང་། བྱས་ཙང་དེ་འདྲ་ཡིན་དུས་ཟླ་བ་6འགྱངས་ཡ་དེ་ཡག་པོ་འདུག་དེ་ལ་རྒྱབ་སྐྱོར་ཞུ་ཡ་ཡིན་ཞེས། དེ་ནས་དོན་དག་དེ་ད་ང་ཚོ་གི་རྒྱབ་ལྗོངས་མང་པོ་ཅིག་བཤད་དགོས་ཡ་གི་རྒྱུ་མཚན་ད་གང་ཡང་མི་འདུག་དེ་ཡིན་ན་ཡང་བོད་པ་ཞིག་ཡིན་པའི་ཆ་ནས་ང་རང་ཚོ་གི་ཅིག་ཆེ་ས་ནས་མང་པོ་ཞེ་པོ་ཅིག་བྱེད་མ་ཐུབ་ན། ལག་དེབ་ཀྱི་ང་ཚོ་རྒྱུན་འཁོད་ཀྱི་ཁྲལ་ཟེར་དགོས་ན་རེད། དང་བླངས་དཔྱ་ཁྲལ་གྱི་འབོར་འབབ་དེ་ཙམ་ཞིག་མི་རེ་ངོ་རེ་བྱས་ནས་སྤྲད་ཐུབ་པ་ཡིན་པ་ཡིན་ན་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟའི་དུས་ཚོད་ལ་བོད་མིའི་སྒྲིག་འཛུགས་ལབ་ཡ་དེ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོ་བོད་པ་ངོས་ནས་རྒྱ་ནག་གཞུང་ལ་ ཅིག་ཁོ་རང་ཚོའི་ངོས་ནས་མི་འདོད་པ་ཆེ་ཤོས་བྱེད་ས་དེ་གཉིས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་བོད་པ་གི་འཐབ་རྩོད་འདི་རྒྱུན་གནས་ཐུབ་ཡག་གི་ཆ་ནས་གལ་ཆེན་པོ་ཤོས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་འདི་གལ་ཆེན་པོ་རེད། ཕྱོགས་གཅིག་ནས་ད་ལྟ་ང་ཚོ་ལོ་གཅིག་གི་འགྲོ་སོང་གི་ཐོག་ནས་9%ཅིག་ལྷག་ཅིག་ཟེར་གྱི་ཡོད་རེད་དེ། ཡིན་ན་དེ་ང་ཚོ་གི་ཟུར་བཀོལ་གྱི་འགྲོ་སོང་ལས་འཆར་དེ་མང་པོ་ཞིག་ད་དེ་འདྲའི་དམིགས་བསལ་གྱི་འགྲོ་སོང་དེ་འདྲའི་མང་པོ་ཞིག་ཚུད་ཡོད་རེད། ང་ཚོ་འགྲོ་སོང་དེ་ཚོ་བཏང་མི་ཐུབ་པའི་གནས་སྟངས་དེ་འདྲའི་བྱུང་བ་ཡིན་ན། རྒྱུན་གྲོན་གཅིག་པོ་གིས་ང་ཚོ་གནས་སྐབས་ཀྱི་ལས་ཀ་དེ་ཚོ་མུ་མཐུད་ནས་འགྲོ་ཡག་གི་གནས་སྟངས་དེ་འདྲའི་བྱུང་བའི་སྐབས་ཅིག་ག་ཚོད་ཡོང་བའི་དབང་དུ་བཏང་ན། ད་ལྟ་ང་ཚོ་གི་ང་ཚོའི་ལས་དོན་འདི་རྒྱུན་མཐུད་བྱེད་ཡག་ལ་དེ་ཡང་བརྒྱ་ཆ་དེ་ངེས་ཅན་གྱི་ཚད་མཐོན་པོ་ཞིག་ཆགས་ཡ་དེ་ཁོ་ལྡོག་ཏུ་མེད་པ་རེད་ཟེར། དེ་ང་ཚོས་9%ཟེར་ནས་ཉུང་ཉུང་ཞེ་པོ་ཅིག་རེད་ཤག་བསམ་ཡག་གི་ཁོ་བསམ་བློ་དེ་བཏང་དགོས་ཡ་ཡོད་མ་རེད་ཟེར་ནས་དེ་ཅིག་བཤད་ཡ་ཡིན། དེ་ནས་ཆག་ཡང་དང་འབྲེལ་བའི་ཐོག་ནས་ཀྱི་བསམ་བློ་ང་རང་གིས་ཅིག་བཤད་ཡ་ཡོད། སྤྱིར་བཏང་ང་ཚོ་རྒྱུན་དུ་མི་མང་གིས་མཁྱེན་དགོས་ཡ་ཞིག་ལ། སྤྱིར་བཏང་གི་ནམ་རྒྱུན་ཆག་ཡང་བྱེད་ཡག་གི་དཔལ་འབྱོར་གྱི་གནས་སྟངས་དེ་ཚོ་སྐྱོ་པོ་ཡིན་པ་དེ་ཚོ་གི་བྱེད་ཡག་གི་ལམ་ཁ་ཅིག་ཡོད་ཡོད་པ་རེད། དེ་ཁ་ཤས་ཀྱིས་མ་ཤེས་པའི་གནས་སྟངས་དེ་འདྲས་ཡོང་སྲིད་པ་རེད་ལ། ཡང་ཡུལ་སྲོལ་གོམས་གཤིས་ཁོ་རང་གི་ཆ་ནས་ཁ་ཤས་ཀྱིས་ད་ང་སྐྱོ་པོ་ཡིན། ང་ལ་དེ་འདྲས་བྱེད་རོགས་བྱེད་ཟེར་ཡག་དེ་ལ་འདོད་པ་ཁྱོན་ནས་མེད་མཁན་གྱི་དེ་འདྲས་ཀྱི་སྤྱི་ཚོགས་ཡོད་རེད། བོད་པ་སྤྱི་ཚོགས་ནང་ལ་ཡོད་རེད། ང་ཚོས་རྒྱུས་ཡོད་རེད། དེ་ཁྱད་པར་ཡོད་རེད། ཁ་ཤས་ཀྱི་ངོས་ནས་ག་ལ་གང་འཚམ་ཞིག་ཡོད་ན་ཡང་ཁོ་མེད་ཟེར་དགོས་ཡག་གི་དེ་འདྲས་ཀྱི་རྣམ་པ་དེ་བྱེད་བསྡད་མཁན་ཡོད་རེད། བྱས་ཙང་དེ་འདྲས་ཀྱི་གནས་སྟངས་ཐོག་ནས་གང་ལྟར་སྔོན་མ་སྤྲད་མ་ཐུབ། ཁོ་ཅིག་ཡིག་ཆ་དང་གནས་སྟངས་མང་པོ་ཞིག་ཐོག་ནས་ལྷག་དེ་ནས་རྗེས་སུ་ལྡབ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་བའི་སྐབས་ལ་ཡང་ང་སྐྱོ་པོ་ཡིན། ཆག་ཡང་ཞིག་གནང་རོགས་བྱེད་ཟེར་ནས་ཡང་ཞུ་དུ་བདེ་བོ་མ་བྱུང་ནས་དེ་འདྲས་ཡོད་རེད་བསམ་གི་འདུག་དེ་འདྲས་ཡིན་དུས་ད་ཚང་མ་ལ་དུས་གཅིག་ཏུ་ཆག་ཡང་བྱེད་ཡོང་བའི་སྐབས་དེ་ལ་དེ་འདྲའི་རིགས་དེ་གི་གོ་སྐབས་ལེན་ཡ་དེ་སྟབས་བདེ་ཡོད་རེད། དེ་འདྲས་དེ་ངེས་པར་དུ་ད་རེས་ལེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ང་ཚོས་གྲོས་ཚོགས་ར་བ་རེད། སྤྱི་ཚོགས་ནང་དེ་འདྲའི་གསུང་མཁན་ཁ་ཤས་ཅིག་ཕལ་ཆེར་ཡོད་ས་རེད། གྲོས་ཚོགས་ནང་ཁ་ཤས་ཀྱིས་གསུངས་སོང་། ག་རེ་བྱས་ལབ་དེ་ད་ཆག་ཡང་བཏང་བཞག་པ་ཡིན་ན། དེ་ནི་སྔོན་མ་ནས་དུས་རྒྱུན་འབུལ་བསྡད་མཁན་དེ་ཚོ་གི་སེམས་ཤུགས་ཆག་གི་རེད་ཟེར་ཡ་དེ། ངས་དེ་འདྲ་རྩ་བ་ཉིད་ནས་མ་རེད་བསམ་འདུག་ངའི་བསམ་བློ་བཏང་སྟངས་ཅིག་རྒྱུ་མཚན་ག་རེ་བྱས་ལབ་ན། སྔོན་མ་མི་སོ་སོ་གི་འགན་ཅིག་འཁྱེར་ནས་བོད་མིའི་སྒྲིག་འཛུགས་དང་ང་རང་ཚོ་འཐབ་རྩོད་ཀྱི་ཆེད་དུ་དང་བླངས་དཔྱ་ཁྲལ་ཕུལ་བསྡད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ད་སྔོན་མ་གོ་སྐབས་མི་ལེན་མཁན་དེ་ཚོ་གི་ད་དུང་བསྐྱར་དུ་འགན་མཉམ་དུ་འཁྱེར་ནས་ཁོ་རང་གིས་བྱེད་བསྡད་ཀྱི་ཡོད་པ་དེ། ཁོ་གསར་དུ་བྱེད་ཡོང་སྐབས་ལ་སྔོན་མ་ཕུལ་བསྡད་མཁན་དེ་ཚོ་སེམས་ཤུགས་འཕར་ཡ། སྔོན་མ་ང་ཚོ་སྔོན་མ་ནས་བྱས་ཡིན། ཁོ་དེ་ཡིན་དུས་ཙམ་པ་ད་ད་ལྟ་དེ་ནང་བཞིན་གྱི་གསར་པ་ཡང་མང་པོ་ཞིག་སླེབས་ཡོང་གི་འདུག་འབུལ་ཆད་འཁྱེར་མཁན་དེ་ཚོ་གིས་མ་འོངས་པ་མུ་མཐུད་དུ་ཕུལ་ས་གི་ལམ་ཁ་ཆགས་སོང་བསམ་ནས་དགའ་དགོས་ཡ་ཅིག་རེད་མ་གཏོགས་པའི། ངེད་ཀྱིས་ལོ་མང་པོ་ཞིག་ཕུལ་ཏེ་དེ་ཁོ་གཅིག་འཕྲོ་བརླག་འགྲོ་སོང་། སྡུག་གྱོང་རེད། ཕན་ཆེ་ཐོགས་མི་འདུག་ང་དེ་བར་དུ་མ་ཕུལ་ན་ཡག་བསམ་བསམ་དེ་འདྲའི་བསམ་བློ་བཏང་མཁན་ཕལ་ཆེར་ཡོད་མ་རེད་བསམ་འདུག་དང་ཚང་མས་འདི་གི་ཅིག་ལན་དང་རྣམ་སྨིན་ལ་མ་རེ་བའི་ག་ལ་གང་འཚམ་ཞིག་གི་ཐོག་ནས་དེ་འདྲའི་གི་ཕུལ་བཞག་རྒྱུ་ཅིག་གནས་སྟངས་ཅིག་ཡིན་དུས། དེ་གི་སེམས་ཤུགས་འཕར་ཡག་གི་གཞི་རྩ་མ་གཏོགས་ཆག་ཡ་ཆག་གི་མ་རེད་བསམ་དེ་དྲན་གི་འདུག་དེ་ནས་གཞན་ཅིག་ལ་ག་རེ་བྱས་ནས་ལབ་ན། ད་ང་ཚོ་གི་ཆག་ཡང་གི་གནས་སྟངས་དེ་ང་ཚོ་གྲོས་ཚོགས་ར་བ་ནང་ལ་སླེབས་ནས་ཐེངས་མ་ག་ལ་གང་འཚམ་ཞིག་བྱུང་ཚར། བྱས་ཙང་དེ་འདྲ་ཡིན་དུས་ད་ད་ནི་ང་ཚོས་ཟླ་བ་6་ཕར་འགྱངས། དེའི་དུས་ཚོད་དུ་རྫོགས་ཚར་བའི་རྗེས་ནས་ང་ཚོ་ཡང་སེ་གྲོས་ཚོགས་ནང་ལ་དེ་སླེབས་ཡ་རྩ་བ་ཉིད་ནས་མི་འདུག་འདི་ང་ཚོ་ཡུལ་དུས་གནས་བབ་ག་འདྲ་ཞིག་ཐུག་ལ་ཡིན་ན་ཁོ་གནས་བབ་འདྲ་ཞིག་ད་ལྟའི་ཆ་ལ་འདས་པའི་ལོ་གཅིག་གི་ནང་ལ། ང་ཚོ་6666་བྱུང་ཡོད་རེད། ད་མ་འོངས་པ་ལ་ག་ལ་གང་འཚམ་ཞིག་འཕར་ཐུབ་པའི་རེ་བ་ཡོད་རེད་ཟེར་བྱས་ཙང་དེ་གལ་ཆེན་པོ་བྱས་ནས་གནས་ཐུབ་པ་ཅིག་དང་། མ་འོངས་པ་ཡང་ཡང་འདིའི་ཐོག་ལ་གཅོག་ཆ་བྱས་ནས་ང་ཚོས་དགོས་ཡ་མི་འདུག་དེ་འདྲ་ཡིན་དུས་སྔོན་མ་ཆ་ཤས་ལེན་མ་ཐུབ་མཁན་གྱི་གནས་སྟངས་དེ་ཚོ་གི་ཐོག་ལ་ཡང་མང་པོ་ཞིག་གིས་ལེན་ཐུབ་ཡག་གི་རེ་བ་རྒྱག་གི་ཡོད། དེ་ནི་ངས་དོན་དག་གཅིག་རྩལ་དུ་བཏོན་ནས་བཤད་ཡ་ལ། ཁ་སང་གྲོས་ཚོགས་ར་བ་ནང་འགྲེལ་བཤད་དང་དོགས་འདྲི་ཁ་ཤས་བྱུང་སོང་། ས་གནས་གཅིག་དཔེ་མཚོན་བཞག་ནས་དཔེར་ན་ཉིའུ་ཡོག་སོགས་འདྲ་བོ་ཞིག་ན། ས་གནས་ཀྱི་ཡིག་ཆ་དེ་དེ་འདྲའི་ཐོག་ནས་དཀའ་ངལ་ཡོད་མཁན་དེ་ཚོ། ང་ཚོས་འབྲེལ་ཡོད་ཀྱི་ས་གནས་ལས་བྱེད་དེ་ཚོ་ལ་ཐུག་མ་སོང་ཟེར་ཡ་ཅིག་གི་སྐད་ཆ་ཞིག་ཡོད་རེད། དེ་དོན་དག་ག་རེ་འདྲ་ཞིག་ཟེར་གྱི་འདུག་ལབ་དུས། ད་དང་བླངས་དཔྱ་ཁྲལ་གྱི་ལས་ཀ་བྱེད་མཁན་དེ་ས་གནས་ཀྱི་བོད་རིགས་ཚོགས་པ་གི་ལས་ཀ་བྱེད། དངོས་སུ་ང་ཚོ་དཔལ་འབྱོར་ལས་ཁུངས་འགྲོ་མཁན་དེ་ཚོ་གི་ལས་བྱེད་དེ་ཚོ། དང་བླངས་དཔྱ་ཁྲལ་དང་དཀའ་ངལ་ཡོད་མཁན་གྱི་འབུལ་ཆད་ཡོད་མཁན་གྱི་མི་དེ་དོ་བདག་དངོས་སུ་འགྲེལ་བཤད་རྒྱག་ཡག་གི་གོ་སྐབས་རག་མ་སོང་། དེ་འདི་དེའི་བར་ལ་ཡོད་རྒྱུ་གི་མི་དེ་ཚོ་དང་རྒྱུན་དུ་ཅིག་བསམ་ཚུལ་རིང་ཐུང་བསམ་བློ་མཐུན་དང་མ་མཐུན་གྱི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོའི་སྐད་ཆ་ལ་ཉན་འཇོག་མི་བྱེད་པའི་གནས་སྟངས་དེ་འདྲ་ཡོང་གི་འདུག་བྱས་ཙང་དེ་ཟེར་བ་རེད་མ་གཏོགས་གཞན་མཇལ་ཁ་རག་མ་རག་གི་ཏག་ཏག་ཁྱད་པར་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་ལ་དེ་འདྲའི་གནས་སྟངས་བྱུང་ན། དཔལ་འབྱོར་ལས་ཁུངས་རང་གི་ཕེབས་པའི་ལས་བྱེད་དེ་ཚོ་ག་ཚོད་ད་མ་འོངས་པ་ཕེབས་ཀྱི་ཡོད་མེད་ངས་མི་ཤེས་ཏེ། ཕེབས་དགོས་ཡ་ཡོང་ན། ས་གནས་ཀྱི་དཀའ་ངལ་ཡོད་མཁན་མི་དེ་དོ་བདག་ཁོ་རང་ང་ཚོ་འབྲེལ་ལས་བྱེད་ཀྱི་བར་ལ་ཅིག་རྒྱུ་མཚན་ཅིག་བཤད་ཡ་རག་ན་དེ་ཡག་པོ་ཤོས་ཡོད་ས་རེད་མ་གཏོགས། དེའི་དཀྱིལ་མ་དེ་ལ་ཡང་གཞན་པ་ཅིག་ལ་འགྲེལ་བཤད་རྒྱག་དེ་འདྲ་བྱས་ཏེ་རྒྱུན་དུ་ཁོ་རང་གཅིག་དེ་གི་འབྲེལ་ཡོད་དེ་དཀྱིལ་མ་ལས་བྱེད་དེ་གི་ཡག་པོ་བྱས་ནས་བསམ་བློ་བཏང་ནས་བཤད་ན་ཡང་ དང་པོ་ཁོ་རང་ནས་བསམ་བློ་གི་རིན་ཐང་ཤུགས་ཆེན་པོ་ཞིག་ཡོད་དུས་ཙམ་པ་ལ་གོ་བ་དེ་ཚོ་ཏག་ཏག་ལེན་ཐུབ་དང་མ་ཐུབ་གནས་སྟངས་ཅིག་གི་ཐོག་ནས་ད་ལྟ་བཤད་དེ་དཀའ་ངལ་དེ་དེ་རེད་དེ་བཞག་ཟེར། དེ་ཡིན་དུས་མ་འོངས་པ་ལས་དོན་བྱེད་སྟངས་ཐོག་ལ་དཔལ་འབྱོར་ལས་ཁུངས་ངོས་ནས་ཡིན་ན་ཡང་དེ་གལ་ཆེན་པོ་ཞིག་རེད་འདུག་ཞུ་བ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་ཆོད་ཡིག་ཆ་ཨང་30ཀ་པ་ལ་རྒྱབ་སྐྱོར་ཞུ་གི་ཡོད། ད་དེ་དང་མཉམ་དུ་གཞི་རྩའི་གོང་དུ་བཀོད་ཡོད་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། འདྲ་པོ་འདྲ་པོ་རེད་ཅིག་རེད། དེ་ཡིན་ན་ད་གལ་པོ་ཆེ་ལ་གནད་དོན་གྱི་ཚུལ་དུ། ད་དེ་རིང་ང་ཚོ་ཆག་ཡང་ལོ་གཅིག་ལ་སྤྲད། དེ་ནས་ཡང་བསྐྱར་ཟླ་བ་དྲུག་ལ་ཕར་འགྱངས་དགོས་ཡག་གི་གནས་སྟངས་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས། ལོ་གཅིག་གི་ནང་ལོགས་ལ་ད་6666ཡག་པོ་ཅིག་བྱུང་ཡོད་རེད་དེ། ད་དེའི་བར་དུ་ལ་མགོ་ཚོས་ལ་མ་ཚོས་ལ་འདྲ་ཅིག་མང་པོ་ཅིག་ལྷག་བསྡད་ཡོད་གི་གནས་སྟངས་དེ་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ད་འདི་ཚོ་ཆ་ཚང་ཅིག་ཡ་ཏོག་གཅིག་ལ་སྒྲིག་ཐུབ་ཡག་གི་ཆེད་དུ་ཡིན་དུས། ད་འདིའི་ཐོག་ནས་ག་རེ་གནང་དགོས་ཀྱི་འདུག་ཟེར་དུས། ས་གནས་ས་ཐོག་གི་དེའི་གི་ད་རང་དབང་ལག་དེབ་དང་འབྲེལ་བའི་གི་ལས་ཀ་བྱེད་མཁན་གྱི་འབྲེལ་ཡོད་ལས་བྱེད་དེ་ཚོ་ལ་ལམ་སྟོན་ཁ་གསལ་བོ་ཅིག་གཅིག་གྱུར་ཅིག་གནང་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་མ་གཏོགས་ས་གནས་ཁ་ཤས་ཀྱི་ཅིག་ཆ་རྐྱེན་ཁ་ཤས་དགོས་ཡོད་བཟོ་འདྲ། ཁ་ཤས་ལ་ཆ་རྐྱེན་མི་དགོས་ཡོད་བཟོ་འདྲ། ད་དེ་ག་རེ་རེད་ལབ་ནས་དྲི་བ་མང་པོ་སླེབས་བསྡད་ཡག་གི་གནས་སྟངས་ཅིག་ཡོང་གི་འདུག་དེ་ཡིན་ཙང་། དཔལ་འབྱོར་ལས་ཁུངས་ངོས་ནས་ས་གནས་ཀྱི་འབྲེལ་ཡོད་ལས་ཀ་བྱེད་མཁན་དེ་ཚོ་ལ་ལམ་སྟོན་ཁ་གསལ་བོ་ཅིག་གནང་དགོས་ཀྱི་འདུག་དེ་གཅིག་ཞུ་ཡ་ཡིན། དོན་ཚན་གཉིས་པ་དེ་ལ་ད་ད་ལྟའི་ཆ་ལ་ད་ཆག་ཡང་ཡིན་ན་རེད། གསར་བཟོ་ཡིན་ན་རེད། དེ་གནང་ས་དེ་ཕལ་ཆེར་རྒྱ་བལ་འབྲུག་གསུམ་གྱི་ནང་ལ་ག་ལ་གང་འཚམ་ཅིག་འགྲིག་བསྡད་ཡོད་བཟོ་འདྲ། ད་ལྟ་ལྷག་བསྡད་ས་དེ་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་རེད། ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལྷག་བསྡད་པ་དེ་ཚོ་ཡང་ཅིག་རང་གི་གཞུང་ལ་ཨ་ནི་དགའ་ཞེན་དང་དེ་འདྲའི་མེད་པ་ཅིག་གི་ཐོག་ནས་ལྷག་འགྲོ་བ་ལ་ངོས་འཛིན་བྱེད་ཀྱི་མེད། ད་ཡིན་ན་ཡང་གཞན་དབང་སྟོབས་ལྡན་གྱི་ལས་དོན་མང་པོ་ཅིག་གི་རྐྱེན་པས་ཨ་ནི་ཡིག་ཆ་དང་དེ་ཚོ་ད་གྲ་མ་འགྲིག་གྲ་འགྲིག་ཚར་དུས་སྒང་ལ་ལོ་མང་པོ་ཅིག་ལ་ཆགས་ཡོང་དུས། ཨ་ནི་ད་དཔེ་དེ་ཤུགས་ཆེན་པོ་ཅིག་ཆགས་ནས་དེ་འདྲའི་གི་རྐྱེན་པས་ལྷག་བསྡད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ད་རེས་ཀྱི་འདི་གོ་སྐབས་དུ་སེམས་ནས་ཡིན་གཅིག་མིན་གཅིག་བཟོ་དགོས་ཡ་དང་། དེ་ནས་ང་རང་ཚོ་བཅའ་ཁྲིམས་རིན་པོ་ཆེ་གི་བསྐུར་བཞག་པའི་འགན་ཡིན་པ་དེ་ཚང་མས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་བཅའ་ཁྲིམས་དོན་ཚན་13པ་ཡུལ་མིའི་ལས་འགན་གྱི་ནང་གསེས་ལྔ་ཡོད་པའི་ནང་ནས་བཞི་པ་དེ་ག་རེ་རེད་ཟེར་དུས། ཁྲིམས་ལུགས་གཏན་འབེབས་གཞིར་བཟུང་དཔྱ་ཁྲལ་སྒྲུབ་འབུལ་ཞུ་དགོས་པ་དེ་རེད། བྱས་ཙང་འདི་བཅའ་ཁྲིམས་ཀྱིས་བསྐུར་བའི་བོད་ཀྱི་ཡུལ་མིའི་ལས་འགན་ཆགས་བསྡད་པ་རེད། ཁྱེད་རང་བོད་པ་མི་གཅིག་ཡིན་བསམ་གྱི་འདུག་ན་བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་དེ་འཁྱེར་དགོས་རེད་མ་གཏོགས། བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་དེ་མ་འཁྱེར་བྱས་ནས་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་འདྲ་མི་འདྲ་བཤད་ན་དེ་ཐོབ་ཐང་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་དང་པོ་བཅའ་ཁྲིམས་བསྐུར་བའི་ལས་འགན་དེ་འཁྱེར། དེ་འཁྱེར་ཐུབ་ཡ་ཅིག་གི་ཆེད་དུ་འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་ན་རེད། གྲོས་ཚོགས་ངོས་ནས་དགོངས་པ་ཆེན་པོ་ཞིག་བཞེས་ནས་གོ་སྐབས་དེ་ཕུལ་བསྡད་ཀྱི་ཡོད་པ་དེ་ཤེས་པའི་ཐོག་ནས་དེ་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་ཐུབ་པ་ཅིག་མང་ཚོགས་ངོས་ནས་འགན་བཞེས་དགོས་ཀྱི་འདུག་དེ་ནས་ད་ངས་རེ་སྐུལ་ཤུགས་ཆེན་པོ་ཅིག་ད་འདི་དཀའ་ངལ་གྱི་གནས་སྟངས་ཐོག་ནས་ཨ་ནི་རེ་སྐུལ་ཤུགས་ཆེན་པོ་ཅིག་སུ་ལ་ཞུ་གི་ཡོད་ལབ་ན་དཔལ་འབྱོར་ལས་ཁུངས་ལ། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ད་རེས་ཀྱི་གསར་བཟོ་ཡིན་ན་འདྲ། ཆག་ཡང་ཞུ་སྟངས་ཡིན་ན་འདྲ། དེའི་གི་གནས་སྟངས་ཆ་རྐྱེན་ག་རེ་དགོས་ཡ་གི་ལམ་སྟོན་ཁ་གསལ་པོ་ཅིག་དཔལ་འབྱོར་ལས་ཁུངས་ངོས་ནས་བརྙན་ཐུང་ཅིག་བཟོས། དེ་ང་རང་ཚོ་གི་དེ་ནས་ད་ལྟ་བོད་གཞུང་གི་ད་ལྟ་ཕ་གི་ད་ལྟ་གསར་འགྱུར་ནང་ལོགས་ལ་བཞག་ནས། དེ་འདྲས་ཅིག་བཟོ་ཐུབ་ཡ་ནི་དཔེ་ཁེ་ཕན་འདུག་ག་རེ་རེད་ལབ་དུས་སྒང་ལ། ལམ་སྟོན་འདི་ག་འདྲས་ཡིན་མིན་ཧ་མ་གོ། ཕ་གིའི་ལས་བྱེད་དེ་ཚོ་ཡོད་ད། ད་དེ་འདྲས་ཀྱི་དཔལ་འབྱོར་ལས་ཁུངས་རང་གི་ལམ་སྟོན་ཁ་གསལ་པོ་གི་བརྙན་ཐུང་ཅིག་བཟོས་བཞག་ན། ལས་ཀ་བྱེད་མཁན་དེ་ག་དེ་འཁྱེར་འགྲོ་གི་རེད། ལས་ཡི་གེ་སོགས་ཞུ་བ་འཐེན་མཁན་ཡོང་མཁན་དེ་ག་དེ་འཁྱེར་འོང་ནས་འདི་དགོས་ཀྱི་མི་འདུག་དེ་ལམ་སྟོན་ནང་ལ་མི་འདུག་འདི་དགོས་ཀྱི་འདུག་ལམ་སྟོན་ནང་ལ་འདུག་ཟེར་ཡ་གི་ཕྱག་མཚན་བྱེད་ས་གི་དཔལ་འབྱོར་ལས་ཁུངས་ཀྱི་ཡིན་གཅིག་མིན་གཅིག་བརྙན་ཐུང་ཅིག་བཟོས་ནས། དེ་ཡིན་གཅིག་མིན་གཅིག་ཐུང་ཐུང་ཉུང་ཉུང་བདུན་ཕྲག་ཁ་ཤས་ཅིག་གི་ནང་ལོགས་ལ་མ་ཨ་ནི་སྤྱི་ཚོགས་དང་མང་ཚོགས་ནང་ལ་བཀྲམ་ཐུབ་བཟོ་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ཐུབ་པ་ཡིན་ན། དེ་ནས་མང་ཚོགས་མང་པོ་ཅིག་ལ་དཀའ་ངལ་དེ་སེལ་ཐུབ་ས་རེད། ས་གནས་ས་ཐོག་ཁ་ཤས་ཅིག་ལ་ཡང་ཅིག་ག་རེ་ཟེར་བ་ད། འབྲེལ་ཡོད་ལས་བྱེད་ཀྱི་ཡིན་ན་རེད། ཅིག་དེ་འདྲའི་མགོ་ཚོས་ལ་མ་ཚོས་ལ་ཆ་རྐྱེན་མང་པོ་ཅིག་བརྩིས་ནས་ད་སྔས་མ་གི་དེ་དག་གི་བཟོ་འདྲ་དང་ལྷག་པར་དུ་ད་ལྟ་ང་ཚོ་གི་བསམ་བློ་བཏང་དགོས་ས་གཅིག་དེ་ག་རེ་ཆགས་འདུག་ལབ་ན་གསར་བཟོ་གནང་ས་དེ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་གི་གསར་བཟོ་བྱེད་དགོས་ཡ་མང་ཆེ་བ་དེ་ད་ལྟའི་ཆ་ལ་ག་རེ་ཆགས་བསྡད་ཡོད་རེད་ལབ་དུས། རྒྱ་བལ་འབྲུག་གསུམ་ལ་མ་ཡོང་བ་བྱས་ནས་བོད་ནས་ཐད་ཀར་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་བསྡད་ཡ་དེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ད་བོད་ནས་ཐད་ཀར་ཕྱི་རྒྱལ་ཁག་ལ་འགྲོ་བསྡད་མཁན་དེ་ཚོ་ལ་ད་ད་ལྟ་ཅིག་ང་ཚོ་སྣེ་ལེན་ཁང་གི་ཡིག་ཆ་ཟེར་ཡ་གི་བཟོ་འདྲ་བོ་དེ་འདྲས་གང་ཡང་སྟོན་ཡ་ཡོད་མ། སྔས་མ་གི་རང་བཙན་ལག་དེབ་ལ་དེ་འདྲས་གང་ཡང་སྟོན་ཡ་མེད་དུས། ད་དེ་ལ་ཡང་ཅིག་འདི་ནས་ཚུར་ལྷན་ཁང་ལ་འབྲེལ་བ་བྱས། ལྷན་ཁང་གི་རྒྱབ་གཉེར་འདྲ་བོ་ཞུས། དེ་ཡང་ཕ་གི་ནས་ངོས་ལེན་བྱེད་ལ་མ་བྱེད་ཡ་གི་དེ་གི་དཀའ་ངལ་དེ་ད་ལྟའི་ཆར་ཤུགས་ཆེན་པོ་རེད་དེ་ཤག་དེ་འདྲ་ཡིན་དུས་སྒང་ལ་དཔལ་འབྱོར་ལས་ཁུངས་ཀྱི་ད་རེས་ཀྱི་གནས་བབ་འདིའི་ཐོག་ནས། དཔེར་ན་ཁོ་རང་ཕ་གི་ལ་སླེབས་པ་ཡིན་ན། སྐྱིད་སྡུག་ཅིག་དང་ཁོ་རང་གི་ཕ་ཡུལ་གཅིག་པ་ཅིག་དང་ལུང་ཚན་གཅིག་པ་ཅིག་གི་སྐྱིད་སྡུག་འདྲ་བོ་དེ་ཚོ་མང་པོ་འདུག་དེ་འདྲའི་ཅིག་གི་ཁོ་རང་ཚོ་གི་སྐྱིད་སྡུག་རེད། འདི་ང་ཚོ་ཕ་ཡུལ་གཅིག་པ་རེད་ལབ་ནས་དེ་འདྲའི་གི་ཅིག་སྐྱིད་སྡུག་གི་ངོས་ནས་རྒྱབ་གཉེར་ཅིག་གནང་པ་ཡིན་ན། དེ་ང་ཚོ་བོད་པ་རང་ངོས་འཛིན་བྱེད་ཐུབ་ཡག་གི་ཆེད་དུ་འདི་བ་ལ་བདེ་སྲུང་གི་རྒྱབ་གཉེར་འདྲ་བོ་ཞུས། བདེ་སྲུང་གི་ཡང་དེ་སྣེ་ལེན་ཁང་ནང་ལ་ཁྱུག་ཐོ་དེ་མི་འདུག་ལབ་ནས་ཕར་བསྐུར་ནས་དེ་འདྲའི་དཀའ་ངལ་འཕྲད་དེ་ལྷག་བསྡད་རྒྱུ་མང་པོ་འདུག་ཁོ་ཚོའི་གྲས་སྣེ་ལེན་ཁང་ལ་ཡོད་མ་རེད། ཐད་ཀར་ཕ་གི་བོད་ནས་ཚུར་ཡོང་རྒྱུ་ཡིན་དུས་བྱས་ཙང་དེ་ཚོ་ལ་ཡང་ང་ཚོ་གི་བཀའ་ཤག་ངོས་ནས་ལངས་ཕྱོགས་ཅིག་བཟུང་ནས་སྐྱིད་སྡུག་འདྲ་བོ་གཅིག་གི་ཁོ་རྒྱབ་གཉེར་བྱས་བཞག་པ་ཡིན་ན། ཡང་ན་ཁོ་རང་ཕ་ཡུལ་གཅིག་པ་ཡིན་ཟེར་མཁན་མི་ལྔ་དྲུག་ཅིག་གི་རྒྱབ་གཉེར་བྱས་བཞག་པ་ཡིན་ན་ངོས་འཛིན་བྱས་ནས་གསར་བཟོ་ཞུ་ཐུབ་ཡ་གཅིག་གི་ཐོག་ལ་ལམ་སྟོན་དེ་གཅིག་ཐུབ་ན་ཡག་པོ་འདུག་མདོར་ན། ད་རེས་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ལམ་སྟོན་ཁ་གསལ་རུ་སྐོར་རེ་བརྙན་ཐུང་ཅིག་སྤྱི་ཚོགས་ནང་ལ་མར་བཀྲམ་ནས། ཨ་ནི་མི་གི་བཟོ་མཁན་ཡིན་ན་རེད། ལས་ཀ་ལས་མཁན་ཡིན་ན་གཉིས་ཀ་གི་བར་རུ་ལ་ལྟ་ཆོག་ཡ་ཅིག་བཟོ་དགོས་དཔེ་མ་སྲིད་པ་གལ་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་སྐྱབས་འཇུག་གནང་རོགས་བྱེད་ཟེར་བྱས་ནན་པོ་ཞུ་ཡ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་30་པ་ཀ་བའི་གྲོས་ཆོད་དེ་ལ་ཡང་རྒྱབ་སྐྱོར་གཙང་མ་ཞུ་ཡ་འདོད་པ་བྱུང་སོང་། དེ་རིང་འདིར་དགོངས་པ་ཆེ་བཞེས་གནང་བྱས་གྲོས་ཆོད་འདི་འདྲ་གནང་བ་དེ་ལ་དཔེ་དགའ་བོ་བྱུང་། འཕྲལ་སེལ་བཅས་ཀྱི་དངུལ་མང་པོ་ཅིག་རྡོག་རྡོག་བ་ཡ་ཅིག་བསམ་བློ་མ་བཏང་བ་བྱས་ནས། བརྒྱ་ཆ་དེ་འདྲའི་ཆག་ཡང་བྱས་ནས་ཕྲ་ཕུག་བྱུང་སོང་ལབ་ན་ཡང་གནད་དོན་མང་པོ་ཐོག་ནས་དགོངས་པ་བཞེས་ནས་དེ་འདྲའི་ཅིག་དགོངས་པ་བཞེས་ཐུབ་ཡ་དེ་དཔེ་མི་སྲིད་ཡག་པོ་རེད། དུས་ཚོད་འདི་འདྲའི་ད་སྐབས་ལ་གནད་དོན་ཆེ་ས་ནས་དགོངས་པ་བཞེས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དེ་རིང་གྲོས་ཆོད་ཀྱི་བོད་རིགས་དཔྱ་དངུལ་ལོ་མང་འབུར་ཆད་སོང་བ། ད་དེ་སྤྱི་བཏང་ལོ་གཅིག་ཙམ་དུས་ཚོད་རིང་པོ་ཅིག་རེད་དེ། ཕྱོགས་གཅིག་ནས་ཁ་ཤས་ཅིག་གིས་ཡིག་ཆ་འགྲིག་མ་འགྲིག་དང་དཀའ་ངལ་མང་པོ་ཅིག་དང་། ཁ་ཤས་ཡང་ནམ་རྒྱུན་དོ་སྣང་མེད་ནས་ཡང་ལུང་པ་ཁུག་ཀྱོག་གནས་སྟངས་མང་པོ་ཅིག་ང་ཚོ་ཅིག་ཁ་འཐོར་དགུ་འཐོར་ཆགས་སྡོད་དུས། དེ་འདྲའི་ཅིག་གིས་ཡང་འཐུས་ཤོར་འགྲོ་བྱས་ནས་ལོ་གཅིག་དེ་དུས་ཚོད་རྫོགས་ལ་ཉེ་ནས་ཁ་རྩང་དེ་རིང་ཅིག་ཚང་མ་ཅིག་དཔེ་ཟང་ངེ་ཟིང་ངེ་འདྲ་པོ་ཆགས་བྱས་ནས་ད་ག་རེ་བྱེད་དགོས་དྲན། ཡིག་ཆ་གི་མ་འགྲིག་དེ་གསར་པ་བཟོ་མ་གཏོགས་རྙིང་པ་དེ་ལྷག་བསྡད་པ་དེ་འདྲའི་གི་ཅིག་གྲ་མ་འགྲིག་པ་བྱས་ནས་ད་ལྟ་དཀའ་ངལ་འཕྲད་བསྡད་ཤག་དེ་ཚོ་ལ་དགོངས་པ་བཞེས་བྱས་ནས་ད་ད་རེས་ཟླ་བ་6་འདི་འདྲ་ཕར་འགྱངས་གནང་གི་འདུག་དེ་དངོས་གནས་དཔེ་ཡག་པོ་རེད་ཤག་དེ་ཞུ་ཡ་འདོད་པ་བྱུང་སོང་། དེ་འདྲའི་ཡང་ཁ་ཤས་དངོས་གནས་དཀའ་ངལ་མང་པོ་འདུག་ད་ཁ་ཤས་ཡ་ཁ་སང་སྔོན་མ་གྲོས་ཚོགས་ནང་ཞུས་པ་ནང་བཞིན་གྱི་དེབ་དེ་ནས་རྙིང་པ་དེ་ཁོ་ན་འགྲིག་གི་མ་རེད། གསར་པ་བཟོ་དགོས། གསར་པ་བཟོ་དེ་ཡང་ཆ་རྐྱེན་མང་པོ་མ་ཚང་བ་དེ་འདྲའི་ཆགས་འོང་དུས་སྐབས་ལ་དེ་ཚོ་ལ་ད་ད་ལན་གོ་སྐབས་དཔེ་ཡག་པོ་སྤྲད་ཡོད་རེད། ད་ད་ལན་གཞུང་གི་དགོངས་པ་ཆེ་བཞེས་གནང་བྱས་ནས་ཨ་ནི་དཔལ་འབྱོར་དང་བང་མཛོད་ལ་བརྡབ་གསིག་དང་ཕོག་ཐུག་འགྲོ་མིན་ལ་མ་ལྟོས་པ་བྱས་ནས་མི་མང་རང་གི་བདེ་སྡུག་དང་དེ་འདྲའི་དགོངས་པ་བཞེས་ཡོང་དུས། མི་མང་རྣམ་པ། རྒྱ་ཆེའི་མང་ཚོགས་ཀྱིས་དེ་རིང་ང་ཚོ་བརྒྱུད་ལམ་འདི་གསན་གྱི་ཡོད་ན། ད་བསམ་བློ་གཏོང་དགོས་རེད། ད་བསམ་བློ་གཏོང་དུས་ལ་བབ་མ་གཏོགས་ད་དུང་བག་ལ་ཞ་བསྡད་བསྡད་ན་འགྲིག་གི་མ་རེད་ད། ཡང་བསྐྱར་ཡང་བསྐྱར་འདི་འདྲའི་གོ་སྐབས་རག་ཡ་དཀའ་ལས་ཁག་པོ་རེད་ད། ང་རང་ཚོ་དོན་དག་མེད་པ་ཕན་མ་ཐོགས་པའི་གནད་དོན་དེ་ཚོ་ག་ཚོད་ལྟ་ཐུབ་ཀྱི་འདུག་གཟིགས་ཐུབ་ཀྱི་འདུག་ག་ཚོད་སྐྱེ་སྟོབས་བྱེད་ཐུབ་ཀྱི་འདུག་ཁ་ཡོད་ལག་ཡོད་ཁ་ཚ་དགོས་གཏུགས་སོ་སོ་ལ་འབྲེལ་བ་ཡོད་པའི་གི་དེ་འདྲའི་གི་གནད་དོན་དེ་ཁྱེད་རང་ཚོ་གིས་གཟིགས་དགོས་རེད་ད། དེ་འདྲའི་ཆ་ཤས་ལེན་དགོས་རེད་ད། གོ་སྐབས་ཞུ་དགོས་རེད་ད། དུས་ཚོད་འདི་འདྲའི་དངོས་གནས་དཀོན་པོ་རེད་ད། ཡང་བསྐྱར་ཡང་བསྐྱར་རག་ཡོད་མ་རེད་ད། འདི་གོ་སྐབས་དེ་ཧ་གོ་བ་བྱས་ནས་ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་སྣང་མེད་དུ་མ་འགྲོ་བ་ཨ་ནི་ཟླ་བ་6་འདུག་དེ་དུས་ཚོད་དམ་འཛིན་གནང་དགོས་དེ་དཔེ་གལ་ཆེན་པོ་རེད་མ་གཏོགས། ཡང་བསྐྱར་འདི་འདྲའི་གི་དུས་ཚོད་དེ་ཕལ་ཆེར་ཉི་མའི་སྐར་མ་ནང་བཞིན་རེད་ད། ཉི་མའི་སྐར་མ་ནང་བཞིན་ཆགས་དགོས་རེད་ད། མ་ཆགས་ན་འགྲིག་གི་མ་རེད་ད། མུ་མཐུད་ནས་དེ་འདྲ་སོང་ན་ཨང་ཁྱད་མཚར་པོ་དེ་འདྲ་ཆགས་འགྲོ་རེད་བ། དེ་ཡིན་ཙང་ནས་ད་ལྟ་གོང་ནས་ཨ་ནི་མང་པོ་ཅིག་གིས་གསུངས་སོང་། དེ་དང་ཆ་འདྲ་བའི་གི་ཨ་ནི་དཔལ་འབྱོར་ལས་ཁང་དཔྱ་ཁྲལ་ལས་སྡེ་ཚན་ཁྱེད་རྣམ་པ་གི་ཡིན་ན་ཡང་འདི་ཚོའི་ཐོག་ལ་དེ་སང་ཉིན་གི་ཅིག་དཀའ་ངལ་ཡོད་པ་དང་དཔྱ་ཁྲལ་ལས་སྡེ་དུས་ཚོད་ཟླ་བ་6་ཕར་འགྱངས་ཡོད་པ་དེ་ཡང་གསལ་གསལ་ཏིག་ཏིག་ཕྱི་གསལ་ནང་གསལ། ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་བལ་འབྲུག་གསུམ་ག་པར་ཡོད་ན་དེ་ཚོ་ཐམས་ཅད་ལ་མ་གོ་མ་ཐོས་ཡ་མེད་པ་ཅིག་གསལ་གསལ་ཏིག་ཏིག་ཅིག་ཁྱེད་རྣམ་པ་གསལ་བསྒྲགས་གསལ་བསྒྲགས་རྣམ་གྲངས་ཅིག་བྱེད་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ད་དེ་ངེས་པར་དུ་བྱེད་རོགས་བྱེད། དཔལ་འབྱོར་ལས་ཁང་ཙམ་མ་ཡིན་པའི་བསྐོས་པའི་མི་བཙུགས་པའི་ཤིང་། ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་རིགས་ཚོགས་པ་རེད། དེ་ནང་བཞིན་གྱི་རྒྱ་བལ་འབྲུག་གསུམ་ས་གནས་འགོ་འཛིན་དེ་ནས་མར་དཔྱ་ཁྲལ་ལས་སྡེ་འགན་འཛིན་མང་པོ་ཡོད་ར། ཁྱེད་རང་ཚོ་དང་གྲོགས་པོ་གྲོགས་མོ་ཕན་ཚུན་ནང་མི་སྤུན་ཀྱག་ཚུན་ཆོད་ཀྱི་ཡང་གཅིག་གིས་གཅིག་ལ་ཕར་ལབ་བྱས་ནས། ད་ང་ཚོ་ད་དངོས་གནས་དྲང་གནས་འཐུས་ཤོར་དཔེ་འགྲོ་འདུག་ད་ཟེར། འགན་འཁུར་མི་འདུག་ཟེར། ངོ་ཚ་བོ་ཆགས་འདུག་ད་ཟེར། ལྷག་པར་དུ་འཁྲུངས་སྐར་དང་མི་མང་འདུ་འཛོམས་ཆེན་པོའི་སྐབས་ལ་དེ་འདྲའི་སྐབས་ལ་ཡང་དེ་མ་ངོ་སྤྲོད་འདྲ་བྱས་ནས་གོ་སྐབས་ཟིན་ནས་གསལ་བསྒྲགས་གནང་ཐུབ་ན་དཔེ་ཡག་པོ་འདུག་ཁ་ཤས་ཀྱིས་ག་ཚོད་ལབ་ན་རྩ་ནས་གོ་སྐབས་མ་ཟ་བ་བྱས། ཉི་མ་གཅིག་སོ་སོ་དགོས་མཁོ་ཅིག་དང་དུས་ཚོད་ཅིག་སྐབས་ལ་གཞི་ནས་ཅིག་དགོས་ཀྱི་འདུག་དེ་དུས་སྐབས་སུ་ཆ་རྐྱེན་མ་ཚང་བ་དུས་ཚོད་འགྲོ་ཚར་དུས་སྐབས་ལ་ཨ་ནི་ཚུར་ལ་འཁྲུག་པ་རྒྱག་མ་འབྲེལ་བ་སོ་སོའི་ནོར་འཁྲུལ་ཡིན་པ་འཐུས་ཤོར་འགྲོ་ཡ་ཧ་མ་གོ་བ་དེ་འདྲའི་གནས་སྟངས་ཆགས་འོང་ད། དེ་འདྲ་ཡིན་ཙང་ནས་དེ་འདྲའི་གི་ཐོག་ལ་ཡ་དངོས་གནས་གསལ་གསལ་ཏིག་ཏིག་འདུ་འཛོམས་ཆེན་པོ་དེ་འདྲའི་སྐབས་ལ་མ་འབོད་སྐུལ་ཅིག་ལབ་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ནས་ད་དེའི་གཙོ་བོ་དེ་དུས་ཚོད་དེ་ཚད་ཀ་འདྲ་པོ་ཅིག་འདུག་ད་ལྟ་ལ་2024་སྤྱི་ཟླ་9་པའི་ཚེས་30་བར། རྒྱ་ཆེའི་མང་ཚོགས་ཀྱི་སེམས་ཁར་ར། ད་དེ་ཚོའི་ངོས་ནས་སྐྱིད་སྟོབས་ཁྱེད་རང་ཚོ་ཡར་མར་བཏང་བཞག་ན་ཕན་ཐོགས་ཀྱི་རེད་ད། 2024 ཕྱི་ཟླ་9་པ་ཚེས་པ་30་བར། ཨོ། ད་དེ་གོ་སྐབས་རེད་ད། ཡང་བསྐྱར་གོ་སྐབས་རེད་ད། ད་དེ་འདྲའི་གི་དགོངས་པ་བཞེས་ཡང་བསྐྱར་ཅིག་བྱས་བཞག་ན། ཨ་ནི་ངན་པ་ལོང་ཤོར་འགྲོ་ཟེར་ན་ཆགས་ཀྱི་རེད་ད། ཡང་ནས་ཡང་དེ་འདྲ་བྱས་བཞག་ན། དུས་ད་ལྟ་བར་དུ་སྤྲད་བསྡད་མཁན་འགན་འཁུར་བསྡད་མཁན། དངོས་གནས་དཔལ་འབྱོར་གྱི་དཀའ་ངལ་ཡོད་པ་དང་གནས་སྟངས་མང་པོ་ལ་མ་ལྟོས་པའི་བྱས་ནས་ད་ལྟའི་དུས་ཚོད་འདི་འདྲ་ཅིག་རེད་ཅེས་སོ་སོའི་སྒྲིག་རང་སྲུང་སྡོམ་པ་རང་གི་སྲུང་སྡོམ་པ་རང་གི་བྱས་བསྡད་པ་དེ་ཚོ་ལ་ཉེས་པ་ཆད་པ་བཟོ་འདྲ་བ་ཅིག་དེ་འདྲ་ཆགས་འགྲོ་གི་འདུག་བ། དེ་འདྲའི་རྩ་ནས་ངན་པ་ལོང་ཤོར་དུ་མ་འགྲོ་བ། ཡང་ནས་ཡང་དུ་ད་དེ་འདྲའི་གོ་སྐབས་སྤྲད་ན་ཡག་པོ་མི་འདུག་ད་ལན་ཡང་བསྐྱར་དེ་བཞིན་དགོངས་པ་བཞེས་གོ་སྐབས་འདི་འདྲ་སྤྲད་ཐུབ་ཡ་དེ་དཔེ་ཡག་པོ་བྱུང་ཤག་དེ་ཁྱེད་རང་ཚོ་གི་དུས་ཚོད་དེ་ཨ་ནི་དུས་ཚོད་ཆུད་ཟོས་སུ་མ་འགྲོ་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དེ་འབོད་སྐུལ་ཞུ་གི་ཡོད། ཐུགས་ཕན་གསོས་ཡའི་རེ་བ་ཡོད། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྤྱིར་བཏང་མང་པོ་ག་ཞུ་ཡ་མེད། ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་ནས་གསུངས་ཚར་སོང་། ཡིན་ན་གང་ལྟར་འདི་ལ་ཡ་གལ་ཆེན་པོ་ཅིག་དང་ཨ་ནི་གནད་འགག་ཆེན་པོ་ཅིག་ཡིན་དུས། དེའི་ཐོག་ལ་ད་གང་ལྟར་འདིའི་གི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དེ་རྒྱབ་སྐྱོར་ཡོད་པའི་ཐོག་ནས་འདི་ལ་ཚིག་ཁ་ཁ་ཤས་ཤིག་ཞུ་ཡ་ཡིན། རྩ་བའི་གི་ད་དེ་རྒྱ་ཆེའི་མི་མང་ཚང་མས་ཏན་ཏན་མཁྱེན་དགོས་ཡ་ཅིག་དང་མཁྱེན་ཡོད་ཀྱི་རེད་བསམ་གྱི་འདུག་ག་ཟེར་ན་ད་ལྟ་དེ་ད་གོ་སྐབས་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། འདི་གི་སྔོན་ལ་ཡིན་ན་ད་ལྟ་གོང་དུ་མང་པོ་ཅིག་གསུངས་སོང་། གྲུབ་འབྲས་དངོས་གནས་གང་ལ་གང་འཚམ་ཡག་པོ་ཆགས་འདུག་བསམ་གྱི་འདུག་ང་རང་ཚོ་གི་ཅིག་མི་འབོར་ལས་དཔག་པའི་དེའི་ནང་ལ་ཁྱད་པར་དུ་དངོས་གནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་མཉམ་ཞུགས་ད་ལན་ཕལ་ཆེར་90%་ཟེར་ན་མ་འགྲིག་པ་མི་འདུག་བསམ་སོང་། བྱས་ཙང་དེ་འདྲའི་གི་གང་ལྟར་ཐུགས་ཁུར་ཆེན་པོ་གནང་འདུག་དེ་ལ་ཡ་ད་རྩ་བའི་ཁ་སང་གོང་དུ་རྣམ་པ་ཚོ་མང་པོ་ཅིག་གསུངས་ཚར་སོང་། དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་དེ་ཚོ་གིས་ནི་ལས་ཀ་དངོས་གནས་མང་པོ་བྱས་ཡོད་པ། དཀའ་ལས་མང་པོ་བརྒྱབ་ཡོད་པ། དེ་ཚོ་གྲུབ་འབྲས་མང་པོ་ཐོན་ཡོད་པ། ད་དེ་རང་བསྐྱར་དུ་ཞུ་མ་དགོས་པ་བྱས། གང་ལྟར་ད་འདི་ད་ལྟ་གོང་དུ་མང་པོ་གསུངས་སོང་། ང་ཚོ་གཅིག་ད་སོ་སོ་བོད་པ་གཅིག་དང་བོད་གངས་ཅན་པ་གཅིག་ཡིན་པའི་གི་མཚོན་བྱེད་འདྲ་བོ་དེ་ང་རང་ཚོ་དཔྱ་ཁྲལ་ལག་དེབ་ད་ག་རང་རེད། རྒྱལ་ཁབ་གཅིག་གི་ཡུལ་མི་ཡིན་ལབ་དུས་རྒྱལ་ཁབ་དེའི་གི་སྐོར་གང་ལྟར་པཱ་སི་པོར་ཟེར་ན་འདྲ། གང་ལྟར་དེབ་དེ་གི་ངོས་འཛིན་བྱེད་དགོས་ཀྱི་རེད། བྱས་ཙང་ང་ཚོ་འདི་དཔྱ་ཁྲལ་ལག་དེབ་ལྷག་གང་ཡང་ཡོད་མ་རེད། བྱས་ཙང་དེ་ཡིན་དུས་རྣམ་པ་ཚོ་ཚང་མས་ང་ཚོ་སོ་སོའི་གི་ཐོབ་ཐང་དང་དེ་ཚོ་ཕལ་ཆེར་གང་ལ་གང་འཚམ་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་ཡིན་ནའང་སོ་སོའི་གི་ལས་འགན་སོ་སོ་བོད་ཀྱི་ཡུལ་མི་དེའི་ཁྱབ་ཁོངས་ཡིན་པའི་གི་ཅིག་མཚོན་བྱེད་འདྲ་བོ་ག་རེ་ཡིན་དེ་ཧ་མ་གོ་མང་པོ་ལྷག་བསྡད་ཀྱི་འདུག་བྱས་ཙང་འདིའི་ཐོག་ལ་སྤྱིར་བཏང་ཅིག་མི་ཟེར་ཡ་དེ་ད་ལས་ཀ་དང་ད་ལྟ་དཀའ་ལས་ཡོད་ས་མང་པོ་གསུངས་སོང་། དེ་ནི་དེ་སོ་སོའི་གི་འགན་རེད་བ། ད་དངོས་གནས་འདི་ལས་ལྷག་པ་ཅིག་ད་འགན་ཡོད་མ་བསམ་གྱི་འདུག་བོད་མི་གི་རྩ་དོན་ཡིན་ན་འདྲ། དངོས་གནས་མཐའ་མ་མ་རྩ་འདྲ་བོ་དེ་འདི་ཆགས་དགོས་ར། ང་ཚོ་དེ་བྱེད་དུས་འདི་ངེས་པར་དུ་རྣམ་པ་ཚོ་འགན་བཞེས་དགོས་ཀྱི་འདུག་སོ་སོ་གཞན་པ་ཅིག་ལས་དོན་སྒྲུབ་མ་ཐུབ་པ་ཡིན་ན། ད་དཔྱ་ཁྲལ་ལག་དེབ་དེ་མ་བྱས་པ་ཅིག་ཁོ་ལོ་རེ་དེ་འདྲའི་འབུལ་ཐུབ་པ་ཡིན་ན། ཁོ་དེ་སོ་སོ་གི་འགན་ཆེན་པོ་ཅིག་བཞེས་དུ་ཡོད་རེད་བ། བྱས་ཙང་དེ་ཡིན་དུས་རྣམ་པ་ཚོ་གི་ཅིག་གཞུང་འཛིན་ད་ལྟ་ག་རེ་ཡིན་མིན་དང་ཅིག་ང་ཚོ་དེ་འདྲའི་ཐོག་ལ་སྤྱིར་བཏང་སོ་སོ་གི་འདོད་པ་མཐུན་དང་མ་མཐུན། འདོད་པ་ཚིམ་དང་མ་ཚིམ་ཏན་ཏན་ཡོང་གི་རེད། སུ་ཡིན་ན་ང་ཚོ་ཚང་མ་ཅིག་མི་30་བསམ་པ་30། མཛོ་30་རྭ་ཅོ་60་ནང་བཞིན། བྱས་ཙང་མ་མཐུན་པ་ཡོང་གི་རེད་དེ། གང་ལྟར་ང་ཚོ་ཆུ་དང་ཟམ་པ་ནང་བཞིན་ཟམ་པ་དེ་གལ་ཆེ་བ་ཅིག་བརྩི་དགོས་རེད་བསམ་གྱི་འདུག་ཁོ་ཆུ་དེ་རང་བཞིན་ཁོ་ཞབས་འགྲོ་ཡ་ཅིག་རེད་དེ། ཟམ་པ་དེ་གནས་དགོས་ཀྱི་རེད། དེ་བྱེད་དུས་ང་ཚོའི་གི་སོ་སོ་གི་དངོས་གནས་ཟམ་པ་དེ་ལ་སྲུང་སྐྱོབ་བྱེད་ཡ་དང་དེ་གལ་ཆེན་པོ་ཅིག་ཡིན་པ་ཡིན་དུས། ཨ་ནི་དེ་ངེས་པར་དུ་ཨ་ནི་རྣམ་པ་ཚོ་གི་མ་གོ་མ་ཐོབ་པ་མེད་པ་ཅིག་ད་དེའི་ནང་ལ་ཞུ་ཡ་ཡིན། དེའི་ཐོག་ནས་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་གི་ད་ཅིག་དེ་ལ་ཡ་ཅིག་ག་རེ་ཟེར། དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་ཡིན་ན་འདྲ། གང་ལྟར་འབྲེལ་ཡོད་ཀྱི་ཐོག་ནས་ཡིན་ན་འདྲ། གང་ལྟར་དེ་ཅིག་ལས་སླ་མོ་ཅིག་དང་། ཨ་ནི་ཅིག་ཡང་ཅིག་གང་ལྟར་ད་ལྟ་དེ་དུས་ཚོད་གནས་ཚུལ་གྱི་ཐུགས་འདུན་ཡང་ཅིག་ལམ་སང་ཅིག་བཟོ་ཡ་དེ་སྟབས་བདེ་བོ་རྦད་དེ་བྱས་པ་ཡིན་ན། ང་ཚོ་ཡང་ག་འདྲ་ཡོང་རྒྱུ་ཧ་གོ་མ་རེད། དེའི་ཐོག་ལ་འདི་ཁོ་དམ་པོ་ཅིག་དང་མཁྲེགས་པོ་ཅིག་བཟོ་དགོས་ཡ་གནས་སྟངས་མང་པོ་ཆགས་ཡོད་ར། དེ་སྔའི་གི་བརྒྱུད་རིམ་ནང་ལ། དེ་བྱེད་དུས་དེ་ཚོ་ཡང་བསམ་བློ་འཁོར་དགོས་ཡ། ཁ་སང་དེ་མ་ཐག་པའི་ང་ཚོ་གི་ཁ་སང་བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་ལ་དེ་ཚོ་མ་འགྲོ་བ་དེ་ཚོ་རྒྱུ་མཚན་འབྲེལ་བ་མང་པོ་ཡོད་རེད་བ། གལ་ཏེ་དེ་ཡིན་དུས་དེ་ཚོ་གལ་ཆེན་པོ་ཅིག་དེ་ཚོ་ཡང་གཟིགས་དགོས་ཡ། ཡང་ཧ་ཅང་གི་ལས་སླ་པོ་ཅིག་དང་དཔེ་བཟོ་རྒྱུ་ཆེན་ཆེན་ཆེ་ཆེ་བྱས་པ་ཡིན་ན་ཡང་ང་ཚོ་དཀའ་ངལ་ག་འདྲ་འཕྲད་དགོས་ཡོད་པའི་དེ་ཚང་མས་ཏན་ཏན་མཁྱེན་བཞིན་པ་རེད་བསམ་གྱི་འདུག་བྱས་ཙང་དེ་རེད། ད་ག་ནང་བཞིན་གྱི་ཁ་སང་འདིའི་ནང་ལོགས་ལ་ད་ལྟ་གོང་དུ་ད་རེས་གསུངས་སོང་། རྒྱལ་ཁབ་ཁ་ཤས་ཀྱི་ནང་ལོགས་ལ་རྩ་བ་རང་མཉམ་ཞུགས་དེ་འདྲའི་གང་ཡང་མ་བྱུང་པ་དེ་འདྲ་ཡོད་རེད། ད་ང་ཚོ་ནི་རྒྱལ་ཁབ་གཅིག་ལ་མིང་འབོད་བྱེད་ཀྱི་ཡིན། ད་ལྟ་དབྱིན་ལན་འདྲ་བོ་ཡིན་ན། དབྱིན་ལན་ནང་ལ་དེ་འདྲ་གང་ཡང་བྱེད་མཁན་བྱུང་མ་རེད། སོ་སོ་ད་ལྟ་ལངས་བསྡད་མཁན་དེ་ཡིན་ན་དངོས་གནས་ཅིག་རྒྱལ་ཁབ་གང་ཡིན་ན་ཅིག་སོ་སོ་འབྲེལ་བ་ཡོད་ས་མང་པོ་ཅིག་ལ་སོ་འབྲེལ་བ་བྱེད་མཁན་བྱུང་སོང་། ཕར་ཡང་དེ་ལ་ཅིག་སོ་སོ་གི་ཁ་ཕན་ཚིག་ཕན་གང་འདྲས་ཅིག་ཕན་ཐོགས་བྱུང་ན་མང་པོ་བྱས། བྱས་ཙང་དབྱིན་ལན་ནས་ང་འབྲེལ་བ་བྱེད་མཁན་བྱུང་སོང་མ། དབྱིན་ལན་དོན་གཅོད་ལས་ཁུངས་ལ་ནི་ཁ་པར་བཏང་ནས་དེ་འདྲ་བྱས་ཡིན། ཁ་པར་རྒྱག་མཁན་མི་འདུག་ཟེར། དེ་འདྲས་ད་དེ་ག་འདྲས་རེད་ཟེར་ནས་ཕ་ཡ་དེ་འདྲས་འབྲེལ་བ་བྱེད་མཁན་བྱུང་སོང་། ཡིན་ན་དེ་ངས་ཕལ་ཆེར་ད་ག་དུས་ཡིན་ན་ཁོ་ཁ་པར་རྒྱག་མཁན་ད་ཡོང་མི་ཤེས། དེ་ནས་གང་ལྟར་ཡོང་ན་ཡོང་དུས་དེ་ནས་འབྲེལ་བ་བྱེད་ཡ་དང་། དེ་མེད་པ་ཡིན་ན་དཔལ་འབྱོར་ལས་ཁུངས་ལ་ཚུར་འབྲེལ་བ་བྱས་པ་ཡིན་ན་དེ་ཚོ་ཡར་མར་ཏན་ཏན་ཡོང་གི་རེད་ཟེར་ནས་དེ་དུས་ཁོ་སོ་སོ་ལམ་སྟོན་འདྲ་བོ་དེ་འདྲས་ཞུ་རྒྱུ་བྱུང་སོང་། ཡིན་ན་དེ་ཡིན་དུས་དེ་རིང་ཁོ་བསྐྱར་དུ་ཞུ་ཡ་ལ། དེ་ཚོ་ཡིན་ན་ཏན་ཏན་ཁོ་གོ་སྐབས་འདྲ་བོ་དང་ད་གང་ལྟར་དེ་འདྲའི་གི་ཐོག་ལ་དཀའ་ངལ་ཕལ་ཆེར་འཕྲད་ཡོད་མདོག་ཁ་པོ་རེད། དེ་ཡིན་ན་ཡང་བསྐྱར་དེ་ནས་ཞུ་ཡ་ལ། ཨ་ནི་ཕ་ཡའི་ཁོ་དབྱིན་ལན་དོན་གཅོད་རེད། ད་ག་ནང་བཞིན་བོད་རིགས་ཚོགས་པ་དེ་འདྲས་ཡོད་ཀྱི་རེད། གང་ལྟར་དེ་ཚོའི་གི་ཐོག་ནས་བྱེད་ཐུབ་དགོས་ན་འདྲ། མིན་ན་དཔལ་འབྱོར་ལས་ཁུངས་ཡིན་ན་འདྲ། གང་ལྟར་དེ་ཚོའི་གི་ཐོག་ལ་དེ་སྔ་གཞི་རྒྱ་ཆེན་པོ་ལས་དོན་སྤེལ་ཡོད་རེད། དེ་ནས་དེ་ལྟར་མུ་མཐུད་ནས་ད་ང་ཚོ་འདི་ཡང་བསྐྱར་ཟླ་བ་6་དེ་འདྲའི་གོ་སྐབས་སྤྲད་ཡ་དང་། དེ་འདྲའི་གི་འདིའི་གོ་སྐབས་དེ་ལས་སླ་མོ་མ་རེད། དངོས་གནས་ང་ཚོ་གྲོས་ཚོགས་ཀྱི་ཁོ་བརྒྱུད་ལམ་གཅིག་དང་། ཨ་ནི་སྒྲིག་འཛུགས་ཁེ་ན་ཁོ་དེ་གྲོས་གཞི་གྲོས་འཆར་དེ་འདྲའི་མང་པོ་ཅིག་དེ་འདྲའི་འཁྱེར་དགོས་དུས། དེ་ལ་ཡ་རྒྱུ་མཚན་ཆེན་པོ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ངེས་པར་དུ་རྣམ་པ་ཚོ་ཚང་མས་ཀྱི་མ་གོ་མ་རྟོགས་པ་ཁ་ཤས་ཅིག་ལ་ད་སྣང་མེད་དེ་འདྲ་མང་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་དེ་འདྲའི་ཅིག་མ་ཡོང་བ་ཅིག་དང་། ཨ་ནི་སོ་སོའི་གི་འགན་དེ་ངེས་པར་འཁུར་ཐུབ་པ་ཅིག་དང་། སོ་སོའི་ལས་འགན་གང་ཡིན་པ་དེ་སྒྲུབ་ཐུབ་པ་ཅིག་གནང་རོགས་གྱིས་ཟེར། འོ་དེ་འདི་ནས་འབོད་སྐུལ་ཚུལ་དུ་ཞུ་གི་ཡོད། ཐུགས་རྗེ་ཆེ། ད་ལྟ་ཕྱག་བརྐྱངས་ཡོད་པ་ཁ་ཤས་ཡོད་ས་རེད། ངས་མཐོང་མ་སོང་། ད་ལྟ་ང་མཐའ་མ་སྤྱི་འཐུས་ཐུབ་བསྟན་དབང་ཆེན་ཆགས་བསྡད་ཡོད། ཕྱག་ངེས་པར་དུ་བརྐྱང་དགོས་ན་བརྐྱང་རོགས་གནང་། ལགས། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་བཀའ་ཤག་ནས་དགོངས་པ་ཆེ་བཞེས་ཀྱིས་བསྣམས་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཕྱག་སྦྲེལ་སྤྱི་འཐུས་ཚང་མས་ཀྱི་ཧ་ལས་པའི་གི་བཀའ་མོལ་མང་པོ། ཨ་ནི་གསལ་པོ། གནད་འགག་ག་ཚོད་ཡིན་མིན་ཚང་མ་ལོ་གསུངས་ཚར་སོང་། ད་ངས་ལྡབ་བརྗོད་ཞུ་གི་མེད། ད་ཡིན་པ་ཡིན་ན་ཡང་ཅིག་གི་ཆ་ཤས་ཅིག་གླེང་ཡ་ལ་གལ་ཆེན་པོ་རུ་མཐོང་སོང་། ང་ཚོ་ཚང་མ་བོད་པ་རེད། དེ་ནང་བཞིན་གྱི་བོད་གངས་ཅན་ཞིང་གི་ཨ་ནི་དེ་འདྲའི་ཅིག་ལ་སྐྱེས་བྱས། ང་ཚོ་བོད་པ་ཡིན་ཟེར་བྱས། འཕགས་ཡུལ་རྒྱ་གར་ཡིན་པ་ཡིན་ནའི་རེད། དེ་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་མང་པོ་ཅིག་ལ་བསྡད་དང་བསྡད་བཞིན་པ། འོ་ཡ། ཕེབས་དང་ཕེབས་བཞིན་པ་མང་པོ་ཡོད་དུས། ད་ལྟ་དེ་ད་བོད་པ་ཡིན་པ་ཙམ་མིན་པའི་ང་རང་ཚོའི་ལས་འགན་མང་པོ་ཅིག་ཡོད་རེད། ལས་འགན་མང་པོའི་ནང་ནས་ལས་འགན་གཅིག་དེ་ད་ལྟ་ད་ལག་དེབ་ལྗང་གུ། དཔྱ་ཁྲལ་ལག་དེབ་ཟེར་ཡ་དེ་ད་ལྟ་དེ་གལ་ཆེན་པོ་ཡིན་པ་ཚང་མས་གསུངས་ཚར་སོང་། དེ་གསལ་བཤད་བྱེད་མ་དགོས་ཐོག་ནས། དེ་ཚོའི་འགྲེལ་བཤད་ཉུང་ཉུང་ཅིག་གི་ཐོག་ནས་མཁྱེན་དགོས་ཡ་ག་རེ་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་ཡང་ལག་དེབ་ལྗང་གུ་ཕུལ་གྱི་ཡོད་རེད། དེ་ག་རང་གི་ཐོག་ནས་ང་ཚོ་ད་དཔྱ་དེབ་ལག་དེབ་དེ་ག་ཚོད་ཅིག་གལ་ཆེན་པོ་ཡིན་པ་དེ་ང་རང་ཚོས་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དེ་འདྲའི་ད་དཔལ་འབྱོར་ལས་ཁུངས་ནས་དགོངས་པ་བཞེས་རྗེས་ཉེ་བའི་ཆར་ཆག་ཡང་ཤུགས་ཆེན་པོ་ཅིག་གནང་། ད་ལྟའི་ཆ་ལ་མི་གྲངས་ད་6666ཞིག་འཁོད་ཡོད་རེད། དེ་ཡིན་དུས་ག་ནས་དེ་ཚོ་ཞེ་དྲག་ཡག་པོ་རེད་བསམ་གྱི་ཡོད། ཡིན་པ་ཡིན་ན་ད་འདོད་འདི་ལས་མང་ང་ད་ལྟ་ལྷག་བསྡད་ཡོད་རེད་ཡོད་པ་བསམ་གྱི་ཡོད། ད་ཕྱི་རྒྱལ་ལ་ཕེབས་བསྡད་པ་མང་པོ་ཅིག་བལྟས་ཡོང་དུས་ག་ནས་དེ་ཚོ་འདི་ད་འདོད་ཕྱེད་ཀ་ཡི་དུ་ཕུལ་མི་འདུག་བསམ་གྱི་ཡོད། ད་ཕུལ་གྱི་མེད་གསུང་གི་མེད་ཡོད་རྒྱུ་མ་རེད། ད་ཡིན་ནའི་མང་ཆེ་བརྒྱུད་ལམ་འདྲ་བོ་ཅིག་དང་ཐབས་ལམ་འདྲ་བོ་ཅིག་གི་ད་ཅིག་མ་མཐོང་བ་འདྲ་བོ་ཅིག་དང་འདི་འདྲའི་གི་ཆ་ཤས་མ་རག་པ་འདྲ་བོ་ཅིག་མེད་འགྲོ། ད་ཡིན་པ་ཡིན་ནའི་ད་ལན་དེ་ཆག་ཡང་བཏང་པ་དེ་ཕལ་ཆེར་ཚང་མ་ལོ་མཁྱེན་ཡོད་རེད། དེ་འདྲའི་གི་གུ་ཡངས་པོ་ཆག་ཡང་འདི་འདྲ་གནང་ན་ཡང་ད་ལྟ་ཕུལ་མ་ཐུབ་པ་མང་པོ་ཅིག་ཡོད་དུས། ཕྱོགས་གཅིག་ནས་ཡག་པོ་རེད། ཕུལ་མཁན་ཚོ། ཕྱོགས་གཅིག་ནས་མ་ཕུལ་མཁན་དེ་ཚོ་དགོངས་པ་ཆེན་པོ་བཞེས་དགོས་ཡ་ཅིག་རེད། ང་རང་ཚོ་ཅིག་ཐོབ་ཐང་རྩོད་བསྡད་པ་གཅིག་པུ་མ་རེད། ང་ཚོ་བོད་པ་ཡིན་ཟེར་ཐོབ་ཐང་ཡིན་ན་ཚང་མ་ལ་རྩོད་ཀྱི་ཡོད་རེད། ད་ལས་འགན་སྒྲུབ་ཀྱི་ཡོད་མ་རེད་ང་རང་ཚོས། ད་ལས་འགན་ཆུང་ཆུང་ཞིག་རེད་བ། ལག་དེབ་ལྗང་གུ་ཕུལ་ཡ་དེ་ཧ་ལས་པ་གང་མ་རེད། ཕུལ་མ་ཐུབ་པ་སུ་གང་ལ་ཡོད་མ་རེད་བསམ་གྱི་ཡོད། དེ་ཡིན་དུས་ག་ནས་ད་མ་ཕུལ་མཁན་ཚང་མ་ལོ་ཡང་བསྐྱར་བཀའ་ཤག་ནས་ད་ཟླ་བ་6་ཅིག་ཆག་ཡང་ཅིག་གནང་གི་ཡོད་པ་ཡིན་དུས་འདི་ལ་ནི་དེ་གི་སྔོན་ནས་ཕྱག་སྦྲེལ་མང་པོ་ཅིག་གིས་འབོད་སྐུལ་གནང་སོང་། ད་འདི་མཉམ་དུ་ལ་ངས་ཀྱིས་ཅིག་འབོད་སྐུལ་ཅིག་ཞུ་གི་ཡིན། རེད་བ། འདི་གནང་རོགས་གནང་། དགོངས་པ་ཆེན་པོ་བཞེས་བྱས་ག་རེ་བྱས་ནས་ཕུལ་གྱི་ཡོད་མ་རེད། སོ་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  གནོང་འདྲ་བོ་ཅིག་གི་ཐོག་ནས་འདུག་བསྡད་ན་དགའ་པོ་འདུག་པས། ཡག་པོ་ཡོད་མ་རེད་པ། དེ་ཡིན་དུས་ནི་ག་པར་ཕེབས་པ་ཡིན་ན་ཡང་ལག་དེབ་ལྗང་ཁུ་དེ་འཁྱེར་བྱས་ཨ་ནི་སོ་སོ་ངོམས་སུ་ཆོག་པ་བྱས་ཅིག་ཡོང་ཕེབས་ཐུབ་ཀྱི་རེད་བསམ་གྱི་ཡོད། དེ་ཡིན་དུས་ད་ད་གིན་ཕྱག་སྦྲེལ་སྤྱི་འཐུས་གཅིག་གཉིས་ཅིག་གི་ཕྱོགས་ནས་ཡང་ཅིག་གསུང་ཡ་ལ། སུད་སི་དོན་གཅོད་དང་ཨིང་ལན་དོན་གཅོད་འདྲ་པོ་ཅིག་གསུངས་ཟེར་བ་འདི་ཁ་སང་ལས་བསྡོམས་ནང་ལ་འདུག་ད་སུད་སི་དོན་སུད་སི་འདྲ་པོ་ཅིག་ཡིན་པ་ཡིན་ན་སུད་སི་མི་མང་ད་ཕུལ་མཁན་མང་པོ་རེད། སྔོན་མ་ནས་ཕུལ་བསྡད་ཀྱི་ཡོད་རེད། སུད་སི་མི་མང་ཕུལ་བའི་ནང་ནས་ང་རང་ཚོ་ནམ་རྒྱུན་གྱི་ཚད་ལས་ལྷག་ག་ཕུལ་གྱི་ཡོད་རེད་མི་མང་ཚོ། འདི་ཡིན་དུས་ཀ་ནས་ལྷག་པར་དུ་ངས་འདི་ལ་ཞུ་དགོས་ཡ་དེ་སུད་སི་མི་མང་ད་ལག་དེབ་ལྗང་ཁུ་ཕུལ་མཁན་ཚང་མ་ལོ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། རེད་བ། འདི་ག་ལ་ད་ལྟ་ད་12་རེ་ཅིག་གསར་པ་ཕུལ་འདུག་བ། དེ་ཡིན་དུས་ཀ་ནས་ཕལ་ཆེར་ཕུལ་མཁན་ཉུང་ཉུང་ལྷག་བསྡད་ཡོད་རེད་བསམ་གྱི་འདུག་ད་གལ་སྲིད་ཁ་ཤས་ལྷག་བསྡད་ཡོད་ན་ཡང་བསྐྱར་སུད་སི་བོད་རིགས་ཚོགས་པ་དང་སུད་སི་དོན་གཅོད་བརྒྱུད་ནས་ད་ཟླ་བ་6་ནང་ལ་གང་མང་མང་ཅིག་ཕུལ་ཐུབ་ཡ་ཐབས་ཤེས་གནང་རྒྱུ་རེད། ད་ག་ནང་བཞིན་ཨིང་ལན་ཡིན་པ་ཡིན་ན་ཡང་ཨ་ནི་ལ་གི་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ལ་ཁ་པར་སླེབས་སོང་ཅིག་གསུང་གི་འདུག་ལབ་ཀྱི་འདུག་སྟེ། ང་ཚོ་དེ་ད་འབྲེལ་ཡོད་ཀྱི་ཕྱི་རྒྱལ་སྤྱི་འཐུས་གཉིས་ལ་སུ་གང་གི་ཁ་པར་སླེབས་མ་སོང་། དེ་ཡིན་དུས་ད་ད་ལྟའི་ཅིག་མ་ཕུལ་བ་ལས་ཡོད་རེད་པས་ཟེར་ན་མང་པོ་ལས་ཡོད་རེད། དེ་ཡིན་དུས་ཀ་ནས་ད་ཟླ་བ་6་ནང་ལ་ཚང་མ་ལོ་དགོངས་པ་ཆེན་པོ་བཞེས་བྱས་གང་ཐུབ་ཅི་ཐུབ་ཀྱི་ཨ་ནི་ཆག་ཡང་འདི་གོ་སྐབས་ལེན་བྱས་ཕུལ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་33་པ་འདི་ལ་ཀ་བ་འདི་ལ་རྒྱབ་སྐྱོར་ཞུས་པའི་ཐོག་ནས། གཞི་རྩའི་གི་དོན་གོང་དུ་ཞུ་མཁན་ཚང་མས་ཀྱི་ཐོག་ནས་གསུངས་པ་དེ་ཚོ་ལ་རྒྱབ་སྐྱོར་ཡོད། ད་ད་ལྟ་འབུལ་མ་ཐུབ་འབུལ་ཆད་གྱུར་པ་དང་གསར་བཟོ་གནང་མ་ཐུབ་མཁན་མ་གནང་བ་དེ་ཚོ་ལ་ཡ། སེམས་ཚོར་ཡོང་ཡ་ལ་ཡ་ལོ་རྒྱུས་ཞུ། ང་ཚོ་བཙན་བྱོལ་ལ་འབྱོར་བའི་རྗེས་ལ་ཡ་ལོ་13་གྱི་རྗེས་ལ། དེའི་སྐབས་ལ་ཡ་ང་ཚོ་ད་སྤོ་བོ་རྨོ་མོ་པཱ་ལགས་ཨ་མ་ལགས་དེ་ཚོ་འཚོ་བའི་གི་དཀའ་ངལ་ཆེན་པོ་ཡོད་བསྡད་པའི་དུས་ཚོད་ཅིག་ལ། དཔེར་ན་ང་རང་འདྲ་བོ་ཆ་ཡིན་ན་སྤུ་གུ་མང་པོ་ཡོད་བསྡད་པ། ངའི་ཕ་མ་ཚོ་ལ་འཚོ་བའི་དཀའ་ངལ་ཤུགས་ཆེན་པོ་ཡོད་བསྡད་པ། སྤུ་གུ་གུང་སེང་ལེན་ཚོད་མ་གུང་སེང་ལེན་དུས་མི་ལ་ཡ་བུ་ལོན་སླེབས་ནས་གུང་སེང་ལེན་ཡ་བཟོ་རོགས་དང་། ལོ་གཅིག་ལ་རྔན་པ་ཟ་ཡས་སྒོར་མོ་5་དང་སྒོར་མོ་10་བྱས་ནས། ངའི་སྤུན་ཀྱག་ཆུང་བ་ལ་སྒོར་མོ་5་དང་ང་ལ་སྒོར་མོ་10། སྒོར་མོ་5་དང་ང་ལ་སྒོར་མོ་10་བྱས་ནས་ལོ་གཅིག་ལ་རྔན་པ་ཟ་ཡས་དེ་འདྲ་ཅིག་གི་མེད་པའི་སྤྲད་མ་ཐུབ་པའི་སྐབས་ལ་ཡ། གོང་རིམ་གྱིས་མར་བཀའ་གནང་བ་ནང་བཞིན་གྱི་དཔྱ་ཁྲལ་ལག་དེབ་72་ལ་བསྡུ་ཡས་འགོ་བཙུགས་པ་ནས་བྱུང་ནས། དགའ་ལྡན་ཕོ་བྲང་གི་བོད་གཞུང་དགའ་ལྡན་ཕོ་བྲང་གི་བཀའ་རེད། བོད་བསྟན་པ་ཆབ་སྲིད་དང་མི་རིགས་ལ་ཡང་ཕན་ཐོགས་ཀྱི་རེད་ཟེར་ནས་དེ་འདྲའི་བཀའ་གནང་བ་གཞིར་བཟུང་དེ་མིན་ཐོག་ནས་ད་ལྟ་བར་ས་ལ་ཡང་ཆད་ལུས་མེད་པ་ལ་འདུག་སེ་ཕུལ་བསྡད་ཡོད་རེད། ཟེར་དེ་འདྲ་སོང་ཙང་ད་ལྟ་འབུལ་ཆད་གྱུར་པ་དེ་ཚོ་ཚང་མས་ཀྱིས་ནམ་རྒྱུན་དུ་བོད་རྒྱལ་ཁབ་དང་བོད་མི་རིགས་དང་གཞིས་ལུས་མི་མང་དང་སྐྱབས་མགོན་རིན་པོ་ཆེ་དང་ཟེར་ནས་ང་ཚོ་ཅིག་ད་ལྟ་གོང་དུ་གསུངས་སོང་། དྲ་རྒྱ་འདི་ནང་ལ་རེད། ག་བ་གཏམ་བཤད་ནང་གི་སྐད་ཆ་དང་འདི་འདྲ་གསུངས་རེད། ད་འདི་འདྲས་ཀྱི་དགོངས་པ་ཡོད་བསྡད་པ་དང་ལྷག་བསམ་ཡོད་བསྡད་པ་དེ་ཚོ་གི་ཡོད་བསྡད་དུས་ཙམ་པ་100%་ཙམ་པ་དེ་ཚོའི་གི་མངོན་འདོད་སྒྲུབ་ཡ་དང་དེ་ཚོའི་གི་རྩ་དོན་སྒྲུབ་ཡ་ལ་ད་སྒོར་མོ་ཁ་ཤས་ཅིག་རེད། དེ་ཡིན་གཅིག་མིན་གཅིག་ད་གོང་དུ་གསུངས་པ་ནང་བཞིན་ཕུལ་མ་ཐུབ་མཁན་ད་ལྟའི་དུས་ཚོད་སྒང་ལ་ང་ཚོ་མེད་པའི་བཟོ་འདྲ་ཅིག་རེད་ཟེར། དེ་འདྲ་སོང་ཙང་གལ་སྲིད་མེད་པ་ཡིན་ན་དཀའ་ངལ་ཡོད་བསྡད་པ་ཡིན་ན་ཡང་དེ་ཞུ་ལམ་ཆག་ཡང་ཞུ་ཡ་གི་ཞུ་ལམ་གཞན་པ་ཡོད་པ་རེད། དེ་འདྲ་སོང་ཙང་ངེས་པར་དུ་བཞེས་རོགས་གྱིས། དེ་ནང་བཞིན་གྱི་ཐོག་ནས་ད་ལྟ་འདི་དང་འབྲེལ་བ་ཡོད་པའི་གི་ཕུལ་མ་ཐུབ་པའི་ཆག་ཡང་ཁ་ཚ་ཕུལ་མ་ཐུབ་པའི་གི་ད་ལྟ་ལས་བསྡད་པ་དང་གསར་བཟོ་མ་ཐུབ་པ་འདི་ཚོ་ཡིན་ནའི་དེ་ཚོའི་གི་དོ་བདག་སོ་སོ་ཡིན་ན་རེད། འདི་དང་འབྲེལ་བ་ཡོད་པའི་གི་ཏན་ཏན་ཕ་མ་ཡོད་ཀྱི་རེད། སྤུན་ཀྱག་ཡོད་ཀྱི་རེད། གྲོགས་པོ་ཡོད་ཀྱི་རེད། ལུང་པ་གཅིག་པ་ཡོད་ཀྱི་རེད། གང་ཅི་ཡོད་རྒྱུ་འདི་ཚོ་ཡིན་ནའི་དེ་འདྲའི་རིགས་ལ་ཡ་ངེས་པར་དུ་ཨ་ནི་བོད་རྒྱལ་ཁབ་ཀྱི་དང་མི་རིགས་ཀྱི་ཆེད་དུ་འགན་འཁྱེར་བའི་ཐོག་ནས་ནི་དཔྱ་ཁྲལ་ལག་དེབ་དེ་ཡིན་གཅིག་མིན་གཅིག་ཕུལ་དགོས་ཡ་ལ་ཡ་ཨ་ནི་ལམ་སྟོན་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་གསུངས་འདུག་གོང་དུ་སྤྱི་འཐུས་རྣམ་པ་འགའ་ཤས་ཤིག་གིས་གསུངས་སོང་། གཅིག་གིས་གཞུང་སུ་ཡིན་དང་མེད། གཞུང་འཛིན་སུ་ཡིན་དང་མེད། སྲིད་སྐྱོང་སུ་ཡིན་དང་མེད། དེ་འདྲས་ཀྱི་རྒྱུ་མཚན་ལ་ཡ་བལྟས་ནས་ཕུལ་གྱི་མེད་ཟེར་མཁན་དེ་འདྲས་མཚམས་མཚམས་ང་ཚོ་ཚོར་བའི་ཐོག་ནས་གསུང་མཁན་དེ་འདྲས་ཡོད་རེད། དེ་ང་ཚོ་དེ་ཕེབས་མཁན་གྱི་འཛིན་སྐྱོང་ཡིན་ན་རེད། དེ་དུ་ག་དེ་འཛིན་སྐྱོང་བྱེད་མཁན་དེ་ཚོ་ཁོ་ལོ་5་ལོ་དེ་ཞིག་རེད་མ་གཏོགས་མི་ཚེ་ཁོ་རང་བསྡད་མཁན་དེ་གས་མ། ང་ཚོ་དེ་ཕུལ་ཡ་དེ་བོད་བསྟན་པ་ཆབ་སྲིད་དང་མི་རིགས་རྒྱལ་ཁབ་ཀྱི་དོན་དག་ལ་ཕུལ་དགོས་ཙང་མ་ངེས་པར་དུ་དེ་ཐོག་ལ་ཡ་ཆ་ཤས་ལེན་རོགས་བྱེད་ཟེར་ནས་འོ་དེ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་དང་པོ་ཐོག་ལ་ཡ་དེ་གྲོས་འཆར་དེའི་ཐོག་ལ་ཡ་དགག་པ་བརྒྱབ་བྱས་སྒྲུབ་བྱེད་ཁག་ཅིག་ཞུ་དགོས་བསམ་སོང་། ད་ཡིན་ནའི་གི་ད་ལྟ་བར་དུ་མར་ཉན་འདུག་བསྡད་དུས་ཙམ་པ་དེ་བླ་མའི་ཐུགས་ལ་ཡོད་པ་དཔེ་ཆའི་ནང་ལ་ཡོད་པ་ཟེར་དཔེ་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཐུགས་ལ་ཡོད་པ། ཕྱག་སྦྲེལ་སྤྱི་འཐུས་ཚོ་གི་ཐུགས་ལ་ཡོད་པ་དེ་འདྲས་ཅིག་ཡིན་པ་སོང་ཙང་ སྤྱི་མོས་འགྲོ་ཡ་ལ་དགག་པ་ད་གས་རྒྱག་གི་མེད་དེ། ཡིན་ནའི་གས་ང་ཚོ་ད་ལྟ་འདིའི་གནས་སྟངས་འདི་ཚོའི་ཐོག་ལ་ཆག་ཡང་འདི་ཚོའི་ཐོག་ལ་ཡ་བཀའ་ཤག་རེ་རེའི་སྐབས་ལ་ཡ་ཆག་ཡང་ཆེན་པོ་རེ་རེ་གནང་ཡ་གི་ལམ་སྲོལ་འདྲ་བོ་ཅིག་མེད་འགྲོ་བསམ་པ་གི་ཚོར་བ་ཅིག་བྱུང་ལ། ད་ལོ་གཅིག་ཆག་ཡང་གནང་ཚར་བ་རེད། ད་དུང་ང་ཚོ་ཕར་འགྱངས་བཏང་བ་རེད། ད་ལྟ་བར་དུ་མ་ཕུལ་བའི་མི་དེ་གྲངས་ཀ་དེའི་ནང་ལ་ངེས་ཅན་ཅིག་6660ཙམ་བྱས་པ་རེད། ད་ལྟ་ང་ཚོ་མང་པོ་ཅིག་དགའ་བ་སྐྱེ་གི་ཡོད་རེད། མི་དེ་ག་ཙམ་ཅིག་གིས་ཆག་ཡང་ཆ་ཤས་ལེན་བྱས་འདུག་ཕུལ་བ་ཟེར་བ་རེད། ཕྱོགས་གཞན་ཅིག་ནས་བསམ་བློ་བཏང་བ་ཡིན་ན་མི་དེ་ག་ཙམ་ཅིག་གིས་དཔལ་འབྱོར་ཡོད་སའི་ལུང་པ་ལ་ཕེབས་བྱས་མི་དེ་ག་ཙམ་ཅིག་གིས་མ་གནང་བ་དེ་གས་ཁུངས་འདི་ནས་སྐྱེལ་གྱི་ཡོད་རེད། འོ་དེ་འདྲའི་གི་ཐོག་ནས་བློ་ཕམ་གྱི་རང་བཞིན་ཅིག་རེད་ཞེས་བྱས་ཞུ་ཡ་ཡིན། ད་ཡིན་ནའི་གི་ད་ཅིང་གོང་དུ་ཞུས་པ་ནང་བཞིན་ངས་དེ་ལ་དགག་པ་ཞུ་གི་མེད། ལགས། དེ་བྱས་ནས་ད་ལྟ་གོང་གི་ཡིག་ཆ་ཅིག་འདུག་བ། ཁྱེད་གསུང་དགོས་འདུག་ཞེས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་མ་ཞུས་ནའི་ཁྱད་པར་མེད་མཁན་བཟོ་འདྲ་ཞིག་རེད་འདུག་དེ་ནས་ལམ་སྲོལ་འདྲ་ཞིག་བྱས་ནས་གཞུང་འབྲེལ་གྲོས་འཆར་བཏོན་མཁན་དང་རྒྱབ་སྐྱོར་བྱེད་མཁན་ཚིག་གཅིག་ཞུས་ན་ཟེར་ནས་ང་ཁ་ཐུག་འདྲ་ཞུ། གཞི་རྩའི་ད་ལྟ་བཀའ་ཤག་གིས་ད་ལན་སླར་ཡང་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་ནང་ནས་བོད་ཀྱི་ཡུལ་མིའི་ལས་འགན་འཁྱེར་ཐུབ་པ་གི་མཐུན་རྐྱེན་ཅིག་ཡོད་པ་དེ་ད་དུང་དུས་ཚོད་ཅིག་ཕར་འགྱངས་བྱས་ན་ཟེར་ནས་གྲོས་ཚོགས་ནང་ལ་དགོངས་པ་ཕེབས་པ་ནང་བཞིན་བྱས་ནས་དེ་ཅིག་བསྣམས་ཕེབས་ཡོད་རེད། འདིའི་ཐོག་ལ་ཨ་ནི་དེ་བཀའ་མོལ་གནང་མཁན། དགོངས་ཚུལ་གནང་མཁན་བཀུར་འོས་སྤྱི་འཐུས་བཀའ་མོལ་གནང་མཁན་ཚང་མས་ཀྱི་རྒྱབ་སྐྱོར་རང་ཐོག་ནས་གསུངས་ཡོད་ཙང་དེ་ཚོ་ཐོག་ལ་རེ་རེ་གིས་ང་ཚོ་བསམ་འཆར་ཕུལ་དགོས་ཡ་མི་འདུག་ལྷག་པར་དུ་ང་ཚོ་ཚོར་སྣང་དེ་ག་རེ་བྱུང་ལབ་ན། ད་ལན་འཛིན་སྐྱོང་ལས་ལྷག་ག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་དགོངས་ཚུལ་དང་མི་མང་ལ་དང་ལེན་ཡག་པོ་ཞེ་པོ་ཅིག་ད་ལན་འགྲོ་ཐུབ་པ་གི་གནས་སྟངས་ཅིག་བྱུང་སོང་། རྒྱུ་མཚན་འདི་ལ་བརྟེན་ནས་ད་ལན་ཕར་འགྱངས་འདི་འདྲས་ཅིག་གྲོས་ཚོགས་ཀྱིས་ད་ལྟ་གཏན་འབེབས་གནང་བ་ཡིན་ནའི་ནུས་པ་ལྡན་པ་ཅིག་ཡོང་ས་རེད་བསམ་བསམ་ཅིག་ང་ཚོ་འདི་ཅིག་བྱུང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་གིན་བཀུར་འོས་སྤྱི་འཐུས་ཤིག་ནས་ཐོག་མ་དང་པོ་བཀའ་མོལ་གནང་མཁན་དེ་རེད། འདིའི་ཟླ་བའི་སྤྱི་ཟླ་3པ་ལབ་ཡ་དེ་དངོས་གནས་རང་འདབ་ལོ་རང་ཐེ་གྱོད་ཅིག་རེད་ཤག་ཨ་ནི་མེད་ན་འདིའི་ཟླ་བའི་ཟེར་ཡ་དེ་དགོས་ཡ་མི་འདུག་ཨ་ནི་སྤྱི་ཟླ་3པ་བྱས་པ་ཡིན་ན་ཏག་ཏག་འགྲིག་གི་ཡོད་ས་རེད། འདི་ནང་བཞིན་གྱི་6666ཙམ་ལབ་ཡ་དེ་དགོས་ཡ་མི་འདུག་གསུངས་སོང་། གལ་སྲིད་དེ་བཀོད་བཞག་པ་ཡིན་ནའི་ང་ཚོ་མ་འགྲིག་པ་གང་ཡང་མི་འདུག་དེ་ནང་བཞིན་གྱི་ད་ལྟ་དེ་སྤྱི་འཐུས་རྣམ་པ་གིས་རྒྱབ་སྐྱོར་གནང་པ་དང་སྦྲགས་དགོངས་འཆར་དང་མ་འོངས་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཡར་རྒྱས་གཏང་ཡག་གི་ཆེད་དུ་ལ་ལམ་སྟོན་ནན་པོ་དགོས་ཀྱི་ཡོད་པ་དང་། དེ་ཡང་ཅིག་སྤྱི་ཡོངས་ཀྱི་སྤྱི་སྙོམས་ཀྱི་ཐོག་ནས་འགྲོ་ཐུབ་པ་དགོས་ཀྱི་ཡོད་པ་དང་། དེ་ཚོ་ཐོག་ལ་ནན་ཏན་གསུངས་པ་དེ་གས་དེ་ཨ་ནི་ང་ཚོ་འབྲེལ་ཡོད་ལྷན་ཁང་རེད། ལྷག་པར་དུ་བཀའ་ཤག་ནང་ལ་ཡིན་ནའི་དེ་ཚོ་ཐོག་ལ་ལས་དོན་བྱེད་ཕྱོགས་ཐོག་ལ་ཨ་ནི་ལམ་སྟོན་ནན་པོ་གསལ་པོ་རྣམ་པ་ཚོ་གི་དགོངས་འཆར་ཡོད་རྒྱུ་དེ་གས་དེ་ང་ཚོ་སླེབས་ཐུབ་པ་ཅིག་འགན་འཁྱེར་གྱི་ཡིན་ཟེར་ནས་སྙན་སེང་ཞུ་ཡ་ཡིན། ད་ལྟ་དེ་གྲོས་ཆོད་གྲོས་འཆར་གྱི་སྔོན་གླེང་དེ་ནང་ལོགས་ལ་སྤྱི་མོས་ཀྱིས་གཏན་འབེབས་གནང་བ་ལྟར་ཟེར། འདི་ལོ་ཡི་ལབ་ན། འདི་ལོ་ཡི་ཟླ་བ་3པའི་ཚེས་26བར་ཆག་ཡང་གི་ཟེར་ན། འདི་ལོ་ཡི་ཟེར་ན་ལོ་འདི་གི་ཡིན་པ་ཧ་གོ་འགྲོ་བ། 2024གི་ཟླ་བ་3པའི་ཚེས་26བར་ཟེར་ཞིང་། དེ་ཅི་འོག་ནས་བཞེངས་མཁན་བསྡོམས་6666དེ་ཨང་གྲངས་དེ་བཞག་དགོས་རེད་བ། ཙམ་དེ་མ་བཀོད་ནས་རེད་བ། ཙམ་སྒྲ་དེ། ཙམ་དེ་བཀོད་ཨང་གྲངས་དེ་རང་འཇགས་བཞག་ནས། གཞན་པ་ཕལ་ཆེར་དགོངས་ཚུལ་ཞུ་མ་སོང་། དེ་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། སང་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།